ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སན་ལམ་ཡིག་གི་ས་བཅད་དགུ་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་དགུ་པ། ཡུལ་གཅིག་མ་ག་དྷའི་ཡུལ། སྨད། 19པ། སྤོས་གླང་གི་མཚོ་གཟིགས། བྱང་ཆུབ་ཤིང་གི་ཤར་དུ། ནཱ་རཉྫ་ནའི་ཆུ་ཀླུང་བརྒལ་ནས་ནགས་ཚལ་ཅིག་ན་སྤོས་ཀྱི་གླང་པོའི་མཆོད་རྟེན་ཞེས་བྱ་བ་ཅིག་ཡོད། དེའི་རྒྱུ་མཚན་ནི། སྔོན་སྟོན་པ་བྱང་ཆུབ་ཀྱི་སྤྱད་པ་སྤྱོད་པའི་དུས། སྤོས་ཀྱི་གླང་པོ་ཞིག་གི་སྐྱེ་བ་བཞེས་ནས་གནས་དེ་གར་གནས་ཏེ། ཡུམ་ནི་གླང་མོ་ཞར་མ་ཞིག་གོ། དེ་ལ་སྤོས་གླང་གིས་མཚོ་རྫིང་ནས་པདྨའི་རྩ་བ་བླངས་ཏེ་ཡུམ་ལ་འཚོ་བ་སྦྱོར་གྱིན་ཡོད་པ་ན། དུས་གཅིག་གི་ཚེ། སྐྱེས་བུ་ཞིག་ལམ་སྟོར་ཏེ་ཆ་མེད་དུ་རྒྱུ་ཞིང་སྨྲེ་སྔགས་ཀྱི་ཆོ་ངེ་འདེབས་ཤིང་སྡུག་བསྔལ་བ་མཐོང་ནས། སྤོས་གླང་གི་མདུན་ནས་ཁྲིད་དེ་ལམ་རྙེད་པར་བྱས་སོ། དེ་ནས་མི་དེ་ལམ་བརྒྱུད་དེ་རང་གནས་སུ་སླེབས་པར་རྒྱལ་པོའི་གན་དུ་སོང་ནས། གནས་ག་གེ་ཞིག་ན་གླང་པོ་ཆེ་འདི་འདྲ་བ་ཞིག་འདུག་པས་རྒྱལ་པོས་གཟུང་དུ་གསོལ་བས། རྒྱལ་པོས་ཀྱང་འདོད་སེམས་སྐྱེས་ནས་དམག་དཔུང་བཏེགས་ཏེ་རི་དྭགས་བཤོར་བའི་ཚུལ་གྱིས་མི་དེ་ལམ་ཁྲིད་བྱས་ནས་ཆས་སོ། དེར་སླེབས་ནས་སྤོས་ཀྱི་གླང་པོ་མཐོང་སྟེ་ལག་པ་མཛུབ་སྟོན་བྱས་པ་ན། མི་དེའི་ལག་པ་གཉིས་རལ་གྲིས་བཅད་པ་བཞིན་དུ་ས་ལ་ལྷུང་ངོ་། རྒྱལ་པོ་ངོ་མཚར་སྐྱེས་ཀྱང་ཇི་མི་སྙམ་པར་བསྡད་དེ་གླང་པོ་ཆེ་བཟུང་ནས་རང་གནས་སུ་སླེབས་པ་དང་། གླང་པོ་ཆེ་སྐྱོང་མཁན་ལ་གཏད་དེ། གླང་པོ་ཆེ་འདི་ཤིན་ཏུ་རྙེད་པར་དཀའ་བས་ལེགས་པར་འཚོ་བ་བསྐྱང་གྱིས་ཤིག་གསུངས་སོ། གླང་རྫིས་བཀའ་བསྒོས་ཏེ་ལེགས་པར་གསོལ་ཀྱང་། སྤོས་ཀྱི་གླང་པོས་བཟའ་བཏུང་ཅུང་ཟད་ཙམ་ཡང་མ་མྱང་བར། ཉིན་མཚན་དུ་ངུས་པས་གླང་རྫིས་ཐབས་ཟད་དེ་ཚུལ་དེ་རྒྱལ་པོ་ལ་གསོལ་བ་ན། སྤོས་ཀྱི་གླང་པོས་རང་གི་མ་མིག་ལོང་བས་བཟའ་བཏུང་མེད་པར་འོ་བརྒྱལ་བའི་ཚུལ་ཞུས་ཤིང་། དེ་དག་བདག་གི་རྒྱལ་པོའི་དྲིན་གྱིས་འདོད་ཡོན་ལ་ཅི་དགར་སྤྱོད་པ་སེམས་ཀྱིས་མི་ཚུགས་ཟེར་བས། རྒྱལ་པོས་སྙིང་རྗེ་སྐྱེས་ནས་སྤོས་ཀྱི་གླང་པོ་ཆེ་དེ་སྔར་གྱི་གནས་དེ་ཉིད་དུ་བཏང་ངོ་། སླར་གླང་པོ་ཆེ་དེ་ཆོས་བཞིན་ཤི་བ་ལ་མཆོད་རྟེན་བརྩིགས་པ་ཡིན་ནོ། དེའི་ལོགས་ན་མཆོད་རྟེན་ཞིག་ཡོད་པ་ནི། འདས་པའི་སངས་རྒྱས་འོད་སྲུང་གིས་གཤེགས་ཕྱག་མཛད་པའི་གནས་སོ། དེའི་ལོགས་ཤིག་ན། འདས་པའི་སངས་རྒྱས་བཞིའི་བཞུགས་ཁྲི་དང་བཅས་མཛད་ཤུལ་དག་ཡོད་དོ། 20པ། མུ་སྟེགས་ངན་པ། དེའི་ཤར་དུ་ནགས་ཚལ་ཆེན་པོའི་ནང་དུ་རྡོ་ཡི་ཀ་བ་ཞིག་ཡོད་པ་ནི། མུ་སྟེགས་ངན་པ་ཞིག་གིས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་སྨོན་ལམ་ལོག་པ་བཏབ་པའི་གནས་སོ། དེ་ཡི་ལོ་རྒྱུས་ནི། གནའ་དུས་མུ་སྟེགས་པ་ཨུཏྟ་རའི་བུ་ཞེས་བྱ་བས་གནས་དེར་བསམ་གཏན་བསྐྱངས་ཏེ་མངོན་ཤེས་ལྔ་ཐོབ་ནས་ནམ་མཁའ་ལ་འཕུར་བ་སོགས་ཀྱིས་མ་ག་དྷའི་རྒྱལ་པོས་དད་པར་བྱས་པས། རྒྱལ་པོའི་གམ་དུ་ཉིན་ལྟར་གྱིས་འགྲོ་ཞིང་རྒྱལ་པོས་ཉིན་ལྟར་གྱིས་བཀུར་སྟི་བྱས་པ་ལ། རྒྱལ་པོ་ལན་གཅིག་ཡུལ་གཞན་དུ་ཆས་པ་ན། ཕོ་བྲང་སྲུང་མཁན་མ་རྙེད་པར་བསམས་པ་ལ། ངའི་བུ་མོ་གཞོན་ནུ་མའི་ལས་མ་རྙེད་པས་ཁོ་མོ་ལ་གཏད་དགོས་སྙམ་ནས་བུ་མོ་གཞོན་ནུ་མ་དེ་བོས་ནས། རང་ནི་ཇི་ལྟར་སྐྱོང་ཚུལ་དང་། ཁྱད་པར་ཨ་ཇོས་དྲང་སྲོང་ལ་བསྟི་སྟང་མ་ཆག་པ་བྱེད་དགོས་ཚུལ་གསུངས་ནས་ཡུལ་གཞན་དུ་ཆས་སོ། དེ་ནས་བུ་མོ་གཞོན་མ་དེས་ཡབ་རྒྱལ་པོའི་བཀའ་ཇི་ལྟར་བསྒོ་བ་བཞིན་དང་དུ་བླངས་སོ། གཞོན་ནུ་མས་དེ་ལྟར་ཡུན་རིང་བསྒྲུབས་པས་དྲང་སྲོང་གིས་བུ་མོ་ལ་ཆགས་སེམས་སྐྱེས་པས་རྫུ་འཕྲུལ་ཉམས་ཏེ་འགྲོ་འོང་ཐམས་ཅད་ལ་སྒོ་ནས་ཐོན་དགོས་པ་དང་རྐང་ཐང་གིས་འགྲོ་དགོས་པ་བྱུང་བས་ངོ་ཚ་ནས་ཏིང་ངེ་འཛིན་བསྐྱར་ཏེ་བསྒོམ་པར་བརྩམས་པའི་ཚེ། བྱ་རྒོད་ཀྱི་ཅ་ཅོ་དང་ཆུ་ཡི་འགྲམ་དུ་གནས་པའི་ཉ་པའི་ཚོགས་ཆུར་རྒྱུ་བ་དང་། འཕར་བའི་སྒྲས་སེམས་རྣལ་དུ་གནས་སུ་མི་སྟེར་བས། སེམས་མི་གནས་པས་ཏིང་ངེ་འཛིན་མ་གྲུབ་པས་སྨོན་ལམ་ལོག་པ་བཏབ་པ་ནི། སྐྱེ་བ་ཕྱི་མར་སྐམ་དང་ཆུ་གཉིས་ཀར་ཉུལ་ཐུབ་པ་དང་། བྱ་དང་ཉ་གཉིས་ཀའི་སྲོག་ལ་གནོད་པ་བྱེད་ཐུབ་པའི་རི་དྭགས་ཤིག་ཏུ་སྐྱེ་བར་གྱུར་ཅིག་ཅེས་སྨོན་ལམ་བཏབ་པའི་འབྲས་བུར། སྐྱེ་བ་དེ་ཡི་ཕྱི་མར་སྲམ་གྱི་སྐྱེ་བ་བླངས་ཏེ། ལུས་རྒྱང་གྲགས་3000་དང་། གཤོག་པ་གཉིས་སོ་སོར་རྒྱང་གྲགས་1500་ཡོད་དོ། སྐམ་པ་ནགས་ཚལ་ལ་གནས་པའི་ཚེ་བྱིའུ་རྣམས་ཟོས། མཚོ་རྫིང་སོགས་བརླན་གཤེར་ལ་གནས་པའི་ཚེ་ཉ་དང་སྦལ་པ་དག་ བཟོས་པའི་སྡིག་ལས་རྒྱུན་མི་ཆད་དུ་བསགས་ཏེ། ཐར་བའི་གོ་སྐབས་མི་རྙེད་པ་ཞིག་ཏུ་འགྱུར་ཟེར་རོ། 21པ། རི་བོ་བྱ་རྐང་དང་རྗེ་བཙུན་འཕགས་པ་འོད་སྲུང་ཆེན་པོའི་ལོ་རྒྱུས། ཆུ་ཀླུང་ཆེན་པོ་བརྒལ་ནས་ཤར་ཕྱོགས་སུ་ནགས་ཚལ་ཆེན་པོ་ཞིག་བརྒྱུད་དེ། ཐང་ལ་རྒྱང་གྲགས་100་ཙམ་བགྲོད་པ་ན། ཀུ་ཀུ་ཊ་པ་ད་སྟེ་བྱ་རྐང་ཞེས་བྱ་བའི་རི་ཡོད་དོ། རི་དེ་ཤང་གཤོང་མི་མཉམ་ཞིང་འགྲོ་དཀའ་བ། བྲག་ཕུག་ཟབ་མོ་མང་པོ་ཡོད་པའི་བྲག་ཤིན་ཏུ་མཐོ་བ་གསུམ་ཡོད་པའི་དབུས་སུ་འཕགས་པ་འོད་སྲུང་ཆེན་པོའི་གདུང་བཞུགས་སོ། འོད་སྲུང་གི་ཕྱག་ན་སྟོན་པ་ལ་སུ་སྐྱེ་དགུ་བདག་མོས་ཕུལ་བའི་ཆོས་གོས་ཐོགས་ཏེ་དྲན་པ་ཉེ་བར་བཞག་བཞིན་བཞུགས་པ། མ་འོངས་པ་ན་རྗེ་བཙུན་བྱམས་མགོན་འཇིག་རྟེན་དུ་བྱོན་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་ལན་གསུམ་གྱི་མཐར་རི་ལ་འཛེགས་ཏེ་རི་གསུམ་པོ་དེ་སོ་སོར་གྱེའོ། སེ་གོལ་གྱི་སྒྲས་ཏིང་ངེ་འཛིན་ལས་སད་པར་མཛད་ནས་འཕགས་པ་འོད་སྲུང་གི་ཆོས་གོས་དེ་བྱམས་མགོན་ལ་ཕུལ་ནས་ཕྱག་དང་བསྐོར་བ་བྱས་ནས་ནམ་མཁར་འཕགས་ཏེ་རྫུ་འཕྲུལ་སྣ་ཚོགས་བསྟན་ཞིང་སེམས་ཅན་ལེ་ལོ་ཅན་རྣམས་ཆོས་ལ་བསྐུལ་ཏེ་ལྷག་མ་མེད་པའི་མྱ་ངན་ལས་འདས་ཤིང་རང་གི་བསམ་གཏན་གྱི་མེས་རང་ལུས་སྦྱོང་སྐད་དོ། རི་བོ་དེ་ཡི་སྤོ་ལ་མཆོད་རྟེན་ཞིག་ཡོད་པ་རྒྱང་ནས་བལྟས་ཚེ་ཆེས་མདངས་གསལ་བ་ཞིག་ཏུ་མཐོང་ཡང་རི་ལ་འཛེགས་པ་ན་ཅང་མི་སྣང་བར་གྱུར་ཏོ། 22པ། བུདྡྷ་པ་ཎ་རི་བོ་དང་སྨྱུག་ཚལ་སྐོར། རི་བོ་བྱ་རྐང་གི་བྱང་ཤར་མཚམས་སུ་རྒྱང་གྲགས་100་ལྷག་ཕྱིན་པ་ན། བུདྡྷ་པ་ཎ་ཞེས་བྱ་བའི་རི་བོ་ཡོད་པ་དེར་ཤིན་ཏུ་བགྲོད་དཀའ་བ། དེ་ཡི་ཡུལ་ནས་ཤར་དུ་རྒྱང་གྲགས་30་ལྷག་ཙམ་ན། ཤེས་ཁྲི་ཞེས་བྱ་བའི་སྨྱུག་ཚལ་ཡོད་དོ། དེ་ཡི་ལོ་རྒྱུས་ནི། སྔོན་བྲམ་ཟེ་ཞིག་གིས་སྟོན་པའི་སྐུ་བརྙན་གྱི་ཚད་འདོམ་གསུམ་ལྷག་པ་འདུག་ཞེས་ཐོས་ནས་མ་རངས་པའི་སེམས་ཀྱིས་དེར་སླེབས་ཏེ། སྨྱུག་དྲང་པོ་མང་པོ་བླངས་ནས་ཅི་ཙམ་ཡོད་ཟེར་བ་ལྟར་གཞལ་བས་དེ་ཐམས་ཅད་ལས་རིང་དུ་འཕེལ་བར་གྱུར་པས་སྨྱུག་དག་བོར་ཏེ་སོང་ཟེར་རོ། དེ་ཡི་ནང་ན་མཆོད་རྟེན་ཞིག་ཡོད་པ་ནི་རྒྱལ་པོ་ཨ་ཤོ་ཀས་བཞེངས་སོ། དེར་རྒྱ་གར་ནུབ་ཕྱོགས་ཀྱི་དགེ་བསྙེན་ཛ་ཡ་སེ་ན་སྟེ་རྒྱལ་བའི་སྡེ་ཞེས་བྱ་བ་ལོ་100་ལོན་པ་རྒྱ་རིགས་རི་ཁྲོད་པ་ཞིག་གནས་ཤིང་དགེ་སྦྱོར་ལ་བརྩོན་ཞིང་ལོ་30འི་བར་ས་ཙྪ་བྱེ་བ་བདུན་བྱས་ཟེར་བ་ཞིག་འདུག་གོ། དེར་སྔོན་སྟོན་པ་ཞག་བདུན་དུ་ལྷ་དང་མི་རྣམས་ལ་རྫུ་འཕྲུལ་གྱི་ཆོ་འཕྲུལ་ཆེན་པོའི་མདོ་སྡེ་བཤད་པ་གནས་སོ། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་དྲུག་བདུན་ཙམ་སོང་བ་ན་རི་བོ་མཐོ་ལ་ཁྱོན་ཆེན་པོ་ཞིག་ཡོད་པའི་མདུན་རོལ་དུ་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པ་ཟླ་བ་གསུམ་གྱི་རིང་ལྷ་རྣམས་ལ་ཆོས་བསྟན་པའི་གནས་སོ། དེར་རྒྱལ་པོ་གཟུགས་ཅན་སྙིང་པོས་ཀྱང་ཆོས་ཉན་ཟེར་རོ། དེར་རྡོ་ཡི་སྟེགས་བུ་ཐེམ་སྐས་ཅན་སྲིད་དུ་རྒྱང་གྲགས་གསུམ་བཞི་ཙམ་ཞེང་དུ་གོམ་པ་20་ཙམ་ཞིག་ཡོད་དོ། རི་བོ་དེའི་རྒྱབ་ལོགས་སུ་རྒྱང་གྲགས་གསུམ་བཞི་ཙམ་གྱི་སར་རི་བོ་ཆིག་རྒྱ་ཆེ་བ་ཟེར་བ་ཡོད་དོ། དེར་སྔོན་དྲང་སྲོང་མང་དུ་ཐོས་པ་ཞེས་བྱ་བ་དེ་སྦས་པའི་བརྟུལ་ཞུགས་ཀྱིས་ད་དུང་གནས་ཞེས་ཟེར་རོ། དེར་ས་ཕུག་དང་སློབ་བརྒྱུད་དང་ལུགས་སྲོལ་རྣམས་ད་དུང་སྣང་ངོ་། དེའི་བྱང་ཤར་མཚམས་རྒྱང་གྲགས་བཞི་ལྔ་ཙམ་ན་རི་བོ་ཆིག་རྒྱ་ཆུང་ངུ་བྱ་བ་ཞིག་ཡོད་པར་མི་1000་ཤོང་པའི་རྡོ་ཁང་ཞིག་ཡོད་པ་དེར། སྔོན་སྟོན་པས་ཟླ་བ་གསུམ་བཞུགས་ནས་ཆོས་གསུངས་སྐད་དོ། རྡོ་ཁང་དེའི་སྟེང་ན་ཕ་ཝང་ལེབ་མོ་ཞིག་ཡོད་པ་ནི། ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་ཙན་དན་སྒོར་གཞས་ཆེན་མོས་སྟོན་པའི་སྐུ་ལ་བྱུག་པ་ཕུལ་བའི་གནས་ཏེ། དྲི་བསུང་འཐུལ་ཞིང་ཕྱེ་མ་སིལ་བུ་འགའ་ཞིག་ལུས་པ་ད་དུང་ཡོད་དོ། དེའི་ལྷོ་ནུབ་བྲག་རི་མཚར་པོ་ཞིག་ཡོད་པའི་མིང་ལ་ལྷ་མིན་གྱི་བྲག་ཕུག་ཟེར་བ་ཡོད་དོ། དེའི་སྔོན་སྔགས་པ་ཞིག་ཕྱིན་ཏེ་བཞུགས་པས་གྲོང་ཁྱེར་ཆེན་པོ་མཛེས་པའི་རྒྱན་ལྡན་སྟེགས་བུ་ཁང་བརྩེགས་ཚལ་པད་རྫིང་བུ་མོ་མཛེས་མ་སོགས་ལོངས་སྤྱོད་གྱ་ནོམ་པ་དང་ལྡན་པ། ས་གཞི་ལག་མཐིལ་ལྟར་མཉམ་པ། འབྲས་སཱ་ལུའི་ཤིང་དང་ས་གཞིའི་རྒྱ་ཁྱོན་རྒྱང་གྲགས་བཅུ་ཕྲག་གསུམ་བཞི་ཙམ་དུ་ཡངས་པ་འདུག་ཟེར་རོ། རྡོ་ཁང་དེའི་ལོགས་ན་ཤིང་གི་སྟེགས་ལམ་ཞེང་དུ་གོམ་པ་10་དང་ རིང་ཚད་རྒྱང་གྲགས་4-5་ཡོད་པ་ནི། སྔོན་རྒྱལ་པོ་གཟུགས་ཅན་སྙིང་པོ་སྟོན་པ་རིངས་པར་མཇལ་འདོད་ཀྱི་ལམ་སྟེགས་འདི་ཉིད་གསར་དུ་བཅོས་ཟེར་རོ། 23་པ། ཀུ་ཤའི་གྲོང་ཁྱེར། རི་དེ་ནས་ཤར་དུ་རྒྱང་གྲགས་60་ལྷག་ཙམ་ཕྱིན་པ་ན་ཀུ་ཤའི་གྲོང་ཁྱེར་རོ། བཀྲ་ཤིས་པའི་རྩྭ་ཀུ་ཤ་བྱུང་བས་མིང་དེ་ལྟར་དུ་གྲགས་སོ། ཡུལ་མ་ག་དྷ་སྟེ་ཡུལ་དབུས་སྔོན་གྱི་རྒྱལ་པོ་རྣམས་གཏན་བཞུགས་མཛད་པའི་གནས་སོ། རི་བྲག་གི་ཕྱི་རོལ་གྱི་ར་བ་ལྟར་བསྐོར་བ། ཤར་ནུབ་རིང་ཞིང་ལྷོ་བྱང་དོག་ཙམ། ཁོར་ཡུག་ཏུ་རྒྱང་གྲགས་དང་50་ཐམ་པ་ལོངས་པ། དེ་ཡི་ནང་ན་མཁར་རྙིང་པའི་རྨང་གཞི་ཡི་མཐའ་སྐོར་དུ་རྒྱང་གྲགས་30་ལྷག་པ། ལམ་སྲང་ཐམས་ཅད་དུ་ཤིང་ཀ་ནི་ཀས་ཡོངས་སུ་གང་བའི་སོས་ཀའི་དུས་སུ་མེ་ཏོག་གསེར་གྱི་མདོག་ཅན་འཆར་བས་གཏམས་པ་ཤིན་ཏུ་མཛེས་པའི་མདངས་ཀྱིས་གསེར་ལས་གྲུབ་པའི་གྲོང་ཁྱེར་དང་ཁང་ཁྱིམ་དུ་མཐོང་ངོ་། དང་པོ། གླང་པོ་བཏུལ་བའི་གནས། ནང་གི་གྲོང་ཁྱེར་གྱི་བྱང་སྒོའི་ཕྱི་ལ་མཆོད་རྟེན་ཞིག་ཡོད་པ་ནི། ལྷས་སྦྱིན་དང་མ་སྐྱེས་དགྲ་གཉིས་མཛའ་བོར་གྱུར་ཏེ་བགྲོས་ནས་གླང་པོ་ནོར་སྐྱོང་བཏང་སྟེ་སྟོན་པ་ལ་འབད་པས། སྟོན་པས་ཕྱག་བརྐྱང་བས་ཕྱག་སོར་ལྔས་སེང་གེ་བྱུང་སྟེ་ནོར་སྐྱོང་བརྒྱལ་ནས་དྲན་མེད་དུ་གྱུར་ནས་རེ་ཞིག་ན་དྲན་པ་རྙེད་དེ་ཤིན་ཏུ་བཏུལ་བར་གྱུར་པའི་གནས་སོ། གཉིས་པ། ཤཱ་རིའི་བུ་གྲོལ་བ་ཐོབ་པའི་གནས། དེའི་བྱང་ཤར་མཚམས་ན་ཡང་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་ཤཱ་རིའི་བུ་འཕགས་པ་རྟ་ཐུལ་ལ་བརྟེན་ནས་གྲོལ་བ་ཐོབ་པའི་གནས་སོ། དེའི་ལོ་རྒྱུས་ནི། ཤཱ་རིའི་ཁྱིམ་ལ་གནས་ཤིང་མཁས་པ་ཆེན་པོའི་གྲགས་པ་ཐོབ་སྟེ། སློབ་མ་ལྔ་སངས་རྒྱས་བསྐོར་ཏེ་རྒྱལ་པོའི་ཁབ་ཏུ་བཞུགས་པ་ན། འཕགས་པ་རྟ་ཐུལ་བསོད་སྙོམས་ལ་གཤེགས་པས་ཤཱ་རིའི་བུས་རྒྱང་རིང་པོ་ནས་མཐོང་སྟེ་བོས་ནས་སྨྲས་པ། བཙུན་པ། ལུས་སེམས་བདེ་བར་གནས་སམ། ཆོས་གང་ཞིག་ཐོབ་པས་བྱད་གཟུགས་གྱ་ནོམ་པར་གྱུར་པ་ལགས་ཞེས་དྲིས་པས་ལན་བཏབ་པ། ཅི་ཁྱོད་ཀྱིས་མ་ཐོས་སམ། རྒྱལ་པོ་ཟས་གཙང་གི་སྲས་གཞོན་ནུ་དོན་གྲུབ་འཁོར་ལོས་སྒྱུར་བའི་རྒྱལ་སྲིད་སྤངས་ཏེ་སེམས་ཅན་རིགས་དྲུག་ལ་སྙིང་བརྩེ་བས་ལོ་དྲུག་ཏུ་དཀའ་བ་སྤྱད་ནས་མངོན་པར་རྫོགས་པར་བྱང་ཆུབ་བརྙེས་པ་ཐམས་ཅད་མཁྱེན་ཞིང་གཟིགས་པ་དེ་ནི་བདག་གི་སློབ་དཔོན་ཡིན་ནོ། དེས་བསྟན་པའི་ཆོས་ཞེས་བྱ་བ་ནི། ཡོད་པ་མ་ཡིན། མེད་པ་ཡང་མིན་པ། བརྗོད་དུ་མེད་པ། བསམ་དུ་མེད་པ། སངས་རྒྱས་ཉག་གཅིག་དང་དེ་དང་མཉམ་པའི་གང་ཟག་གི་སྤྱོད་ཡུལ་ལས་གཞན་སུས་ཀྱང་རྟོགས་པར་ནུས་པ་མ་ཡིན་ནོ། འཕགས་པ་ཤཱ་རིའི་བུས་དེ་སྐད་ཐོས་མ་ཐག་ཏུ་དོན་དེ་རྟོགས་ཏེ་དགྲ་བཅོམ་ཐོབ་པར་གྱུར་ཏོ། གསུམ་པ། དཔལ་སྦས་དང་འོབས་ཟབ་མེ་ཡི་ལོ་རྒྱུས། དེ་དང་མི་རིང་བར་འོབས་ཟབ་མེ་ཡོད་པའི་ཉེ་ལོགས་སུ་མཆོད་རྟེན་ཞིག་ཡོད་པ་ནི། སྟོན་པས་མུ་སྟེགས་བྱེད་ཁྱིམ་བདག་ཤྲཱི་གུཔྟ་སྟེ་དཔལ་སྦས་བཏུལ་བའི་གནས་སོ། འོབས་དེ་ཡང་དཔལ་སྦས་ཀྱི་ཁྱིམ་ཤུལ་གྱི་སྒོ་རྩའོ། དེའི་ལོ་རྒྱུས་ནི། ཁྱིམ་བདག་དཔལ་སྦས་ཞེས་བྱ་བའི་ཕྱི་རོལ་པ་ལ་དད་པ་ཞིག་ཡོད་དོ། སྐབས་དེར་ཕྱི་རོལ་པ་ཞིག་གིས་དེང་སང་གོ་ཏ་མས་འཇིག་རྟེན་བསླུས་ཏེ་བདག་སོགས་ལ་བསྙེན་བཀུར་གསབ་ཏུ་སོང་བས་ཅི་ནས་ཀྱང་དགེ་སྦྱོང་དེ་སུན་འབྱིན་པར་བྱའོ་སྙམ་དུ་སེམས་ཤིང་ཁྱིམ་བདག་ལ་སྦྲན་པ། ཁྱོད་ཀྱི་སྒོ་རྩར་འོབས་ཟབ་པ་ཞིག་བྲུས་ལ་མེ་མུར་གྱིས་བཀང་སྟེ་བཟའ་བཏུང་རྣམས་ལ་དུག་བསྲེས་ནས་དགེ་སྦྱོང་གོ་ཏ་མ་བོས་ལ་བཤོས་ཕུལ་ཞིག་དང་། མེ་འོབས་སུ་ལྷུང་སྟེ་མ་ཤི་ན་དུག་ཟོས་པས་འཆིའོ་ཟེར་བ་ལྟར། དཔལ་སྦས་ཀྱིས་ཀྱང་དེས་བསྒོ་བ་ལྟར་བྱས་ཏེ་སྟོན་པ་སྤྱན་དྲངས་པར། ཕལ་མོ་ཆེས་ཁྱིམ་བདག་གི་བསམ་པ་ལོག་པར་རིག་ནས་བཀའ་ཀྱང་མ་གནང་བ་ན། འགའ་ཞིག་ལྟད་མོའི་ཕྱིར་ཚོགས་སོ། དེ་ནས་སྟོན་པ་འཁོར་བཅས་དཔལ་སྦས་ཀྱི་ཁྱིམ་དུ་གཤེགས་ནས་སྒོ་ཐེམ་དུ་ཞབས་བཞག་མ་ཐག་མེ་འོབས་ཆུ་བོ་ཡན་ལག་བརྒྱད་ལྡན་གྱི་རྫིང་བུར་གྱུར་ཏེ་མེ་ཏོག་པདྨའི་ཚལ་གྱིས་ཁེབས་པ། དྲི་ངད་ལྡང་བ་ཞིག་ཏུ་གྱུར་ནས་མེ་འོབས་དོན་མེད་པར་གྱུར་ཏོ། དེ་ནས་རིམ་པ་ལྟར་བཤོས་དྲངས་པས་སྟོན་པ་འཁོར་བཅས་ཀྱིས་དལ་བུར་བཞེས་ཟིན་ནས་སྐབས་དང་མཐུན་པར་ཆོས་བསྟན་པས་དཔལ་སྦས་ཀྱིས་ལྟ་ལོག་བོར་ཏེ་ཡང་དག་པའི་ལམ་ལ་ཞུགས་སོ། བཞི་པ། འཚོ་བྱེད་གཞོན་ནུའི་རྗེས་ཤུལ། འོབས་དེ་ཡི་བྱང་ཕྱོགས་སུ་གྲོང་ཁྱེར་འགྲམ་ལོགས་ན་ མཆོད་རྟེན་ཞིག་ཡོད་པ་ནི། མཚོ་སྐྱེས་གཞོན་ནུས་སྟོན་པའི་དོན་དུ་མཆོད་ཁང་བཞེངས་ཏེ། ཁོར་ཡུག་ཏུ་མེ་ཏོག་དང་བཟའ་ཤིང་གི་བཅའ་བ་ཕུལ་བའི་གནས་སོ། དེར་ཞབས་རྗེས་སོགས་ཀྱི་ཤུལ་རིས་ཀྱང་ཡོད་དོ། དེ་ཡི་ལོགས་ཤིག་ན་མཚོ་སྐྱེས་གཞོན་ནུའི་ཁྱིམ་ཤུལ་སྣང་ངོ་། 24་པ། བྱ་རྒོད་ཕུང་པོའི་རི་བོ་དང་སྟོན་པའི་གནས་རྗེས། གྲོང་ཁྱེར་གྱི་བྱང་ཤར་མཚམས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་སོང་བ་ན། རི་ཀ་ཏྲ་རི་ཏྲ་སྟེ་བྱ་རྒོད་སྤུངས་པའི་རི་བོ་ཡོད་དོ། བྱང་རི་རྒྱབ་ཡོལ་གྱི་ཚུལ་དུ་ངོས་གཅིག་འབུར་དུ་དོད་པ། བྲག་རི་རྒྱང་ནས་བལྟས་ན་བྱ་རྒོད་མང་པོ་ཚོགས་ནས་སྤུངས་པ་ལྟར་སྣང་བས་མིང་དེ་ལྟར་ཐོགས་སོ། སྟེགས་བུ་བྱ་སྐྱིབས་མདོག་སྔོ་ལྗང་སྲབ་མཐུག་འདྲེས་མ་དེ། སྟོན་པ་འཚོ་ཞིང་གཞེས་པ་ན། རི་བོ་འདིར་ལོ་50་ལྷག་ཤེར་ཕྱིན་ལ་སོགས་པའི་མདོ་སྡེ་མང་པོ་གསུངས་སོ། རྒྱལ་པོ་གཟུགས་ཅན་སྙིང་པོས་ཀྱང་ཆོས་བསྟན་པའི་ཕྱིར། འབངས་མི་ཆེད་མངགས་ཀྱིས་རྡོ་ལམ་ཐེམ་སྐས་མ། རྒྱར་གོམ་པ་10་ལྷག་ཡངས་སུ་རྒྱང་གྲགས་ལྔ་དྲུག་ཙམ། དཀྱིལ་དུ་མཆོད་རྟེན་ཆུང་ངུ་གཉིས་ཡོད་པའི་གཅིག་ནི་རྒྱལ་པོ་ཆིབས་ནས་བབས་པའི་གནས་དང་། ཅིག་ཤོས་ལོག་སྟེ་གཤེགས་པའི་གནས་ཡིན་ཏེ། རྒྱལ་པོ་སྐྱེ་བོ་ཕལ་པ་དང་ཐུན་མོང་མ་ཡིན་པའི་ཕྱིར་རོ། རི་བོ་དེ་ཡི་སྤོ་ནི་ཤར་ནུབ་ཡངས་ལ་ལྷོ་བྱང་དུ་དོག་པ། སྐྱིབས་དབྱིབས་ཅུང་ཟད་ནུབ་ཏུ་གཞོལ་བ། གྱོ་མོའི་ལྡིང་ཁང་གི་ནང་དུ་སྟོན་པའི་སྐུ་བརྙན་ཆོས་འཁོར་མ་ཞིག་བཞུགས་པའི་དཔངས་སྟོན་པའི་སྐུ་བོངས་དང་མཉམ་པ་ཟེར་རོ། དེ་ཡི་ཤར་དུ་རྡོ་ལེབ་ཆེ་ལ་རིང་བ་ཞིག་ཡོད་པ་ནི་སྟོན་པས་མདོ་སྡེ་པདྨ་དཀར་པོ་གསུངས་པའི་གནས་སོ། དེ་ཡི་ལྷོ་ངོས་ཀྱི་བྱ་སྐྱིབས་ཀྱི་འོག་ཏུ་རྡོ་ཁང་གཅིག་ཡོད་པ་ནི་སྟོན་པས་དར་ཅིག་ཏིང་ངེ་འཛིན་ལ་བཞུགས་པའི་གནས་སོ། རྡོ་ཁང་དེའི་རྒྱབ་ངོས་སུ་ཡང་རྡོ་ཁང་ཞིག་ཡོད་པ་ནི་ཀུན་དགའ་བོ་བདུད་ཀྱིས་སྐྲག་པར་བྱེད་པའི་གནས་སོ། དེ་ཡི་ལོ་རྒྱུས་ནི། ཀུན་དགའ་བོ་འདིར་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་ན། བདུད་སྡིག་ཅན་གྱིས་བྱ་རྒོད་དུ་སྤྲུལ་ནས་སྒྲ་བསྒྲགས་པས། ཀུན་དགའ་བོས་སྟོན་པ་ལ་སེམས་གཏད་པས། སྟོན་པས་ཕྱག་གཡས་པ་བརྐྱངས་ཏེ་མགོ་ལ་བཞག་སྟེ་དབུགས་དབྱུང་བར་མཛད་པས། ལུས་སེམས་བདེ་བ་ཐོབ་པ། རྡོ་ལེབ་དེར་བདུད་ཀྱིས་སྤྲུལ་པའི་བྱ་རྒོད་ཀྱི་རྐང་རྗེས་ད་དུང་ཡོད་དོ། གཙང་ཁང་དེ་ཡི་ལོགས་གཡས་གཡོན་རྣམས་སུ་རྡོ་ཁང་མང་པོ་ཡོད་པ་ནི། འཕགས་པ་ཤཱ་རིའི་བུ་ལ་སོགས་པ་གནས་བརྟན་མང་པོ་དག་མཉམ་པར་བཞག་པའི་གནས་ཡིན་ནོ། དེ་ཡི་ལོགས་ཤིག་ན་ཁྲོན་པ་སྐམ་པོ་ཞིག་ཡོད་པའི་ལོགས་སུ་རྡོ་ལེབ་ཆེན་པོ་ཞིག་ཡོད་པར། སྟོན་པས་ཆོས་གོས་ཉི་མ་ལ་བཀྲམ་པའི་རྡོ་དེ་སྐུ་རིས་རྣམས་བརྐོས་པ་ལྟ་བུ་གསལ་བར་སྣང་ངོ་། དེ་ཡི་ལོགས་ན་རྡོ་ལེབ་ཅིག་ལ་སྟོན་པའི་ཞབས་རྗེས་ཧ་ཅང་མི་གསལ་ལ། ཡང་འཁོར་ལོའི་རི་མོ་རགས་པ་སྣང་ངོ་། རི་ཡི་རྩེ་མོར་མཆོད་རྟེན་ཡོད་པ་ནི། སྟོན་པས་ཞག་བདུན་དུ་ཆོས་གསུངས་པ་དང་མ་ག་དྷའི་ཡུལ་གཟིགས་པའི་གནས་སོ། 25་པ། རི་བོ་བུ་ར། གྲོང་ཁྱེར་གྱི་ནུབ་སྒོའི་ཕྱི་རོལ་དུ་རི་བོ་བུ་ར་ཞེས་བྱ་བ་ཡོད་དོ། དེ་ཡི་ལྷོ་ངོས་སུ་ཆུ་བྲེ་500་ཡོད་པར་གྲགས་ཀྱང་། ད་ལྟ་བཅུ་ཕྲག་དུ་མ་ཞིག་ལས་མི་སྣང་ངོ་། ལ་ལ་ནི་ཚ། ལ་ལ་ནི་གྲང་། ལ་ལ་ནི་དྲོ་འཇམ་སྟེ། མཚོ་མ་དྲོས་པ་ནི་ས་འོག་བརྒྱུད་དེ་བརྟོལ་བ་ཡིན་ཟེར་རོ། ཕྱོགས་དང་མཚམས་ནས་འདུས་པའི་ནད་པ་དག་ཕལ་ཆེར་གྱིས་བཀྲུས་པའི་གསོས་པ་མང་པོ་མཆིས་སོ། དྲོ་བའི་རྒྱུ་ནི་དམྱལ་མེས་གསོས་པའི་མཐུ་ཡིན་ཟེར། གངྒཱ་ལ་སོགས་པའི་ཆུ་བོ་བཞིའི་འབྱུང་ཁུངས་ནི། སེང་གེ་དང་གླང་པོ་སོགས་སེམས་ཅན་རིགས་མི་འདྲ་བ་བཞིའི་ཁ་ནས་བྱུང་ཟེར་བ་ནི། དེ་དག་གི་དབྱིབས་དང་འདྲ་བའི་གནས་ལ་ཟེར་བ་དང་། ལ་ལས་རྡོ་ལས་བཟོས་པའི་སེམས་ཅན་དེ་དག་གི་ཁ་ནས་བྱུང་བ་ཡིན་ཟེར་རོ། དེའི་འདས་པའི་སངས་རྒྱས་ཤིག་གི་བཞུགས་ཁྲི་དང་མཛད་ཤུལ་དག་ཀྱང་ཡོད་དོ། དེར་ཡང་རིག་བྱེད་ལ་མཁས་པ་དག་གཡེང་བས་འཇིགས་ནས་སྦས་ཏེ་གནས་པ་དང་། རྣལ་འབྱོར་པ་བདུད་རྩིས་དབེན་པར་གནས་པ་དང་། བརྟུལ་ཞུགས་པ་དགེ་སྦྱོར་གྱི་སེམས་གཅིག་ཏུ་གཞོལ་བ་དང་། བསམ་གཏན་པ་རྩེ་གཅིག་པའི་སེམས་ཀྱིས་མཉམ་པར་འཇོག་པ་འདིར་བཞུགས་པ་དག་ཀྱང་མང་ཙམ་ཡོད་པར་སྣང་ངོ་། དང་པོ། བི་བུ་རའི་རྡོ་ཁང་དང་། བཙུན་པའི་བསམ་གཏན་གྱི་ལོ་རྒྱུས། བི་བུ་རའི་རྡོ་ཁང་གི་རྒྱབ་ཀྱི་ཕུག་པ་སྟོང་པ་ཞིག་ཡོད་པ་ནི། ལྷ་མིའི་བྲག་ཕུག་ཏུ་གྲགས་སོ། དེར་སྨྱོན་པར་འཇུག་མཁན་ལ་སྐབས་སྐབས་སུ་སེང་གེ་དང་། དུག་སྦྲུལ་དང་གཅན་གཟན་གྱི་རིགས་ཀྱི་རྣམ་པ་སྟོན་པ་ཡོད་པས། ཕལ་ཆེར་ལ་བློ་འཁྲུལ་བ་དང་བརྒྱལ་བ་སོགས་བར་ཆད་བྱུང་བ་མང་བས། དུས་ཕྱིས་བཙུན་པ་ཀུན་སྤྱོད་གཙང་བ་ཞིག་དེར་བསམ་གཏན་སྒོམ་པར་བརྩམས་པ་ན། བློ་སེམས་དཀར་བ་ཞིག་གིས་གོང་གི་རྒྱུ་མཚན་དེ་རྣམས་བཤད་ནས་བཀག་པས། བཙུན་པས་བདག་ལ་སྲུང་བ་ཟབ་མོ་ཡོད་ཀྱིས་སྐྱོན་མེད་དོ་ཟེར་ཞིང་མ་ཉན། ཞག་ཤས་སོང་བ་དང་བུད་མེད་གཞོན་ནུ་མཛེས་མ་ཞིག་བྱུང་ནས། ཚེ་དང་ལྡན་པ་ཕྱོགས་གཞན་དུ་བཞུད་ཅིག་ཅེས་བསྐུལ་ལོ། ཅི་ཉེས་དྲིས་པས། ཁྱོད་བསམ་གཏན་ལ་ཆིག་དྲིལ་མི་མཛད་ཅིང་རིག་སྔགས་བགྲང་གིན་འདུག་པས་བདག་ཅག་མི་བཟོད་དོ། ཞེས་པས་བཙུན་པ་ན་རེ། བདག་རིག་སྔགས་བཟླ་བ་ནི་རང་གི་ལུས་སེམས་བསྲུང་བའི་དོན་དུ་ཡིན་གྱི་ཁྱོད་ཚོ་ལ་ཅི་གནོད་ཅེས་པས། བཞིན་བཟང་གིས་སྔགས་བཟླས་པའི་ཚེ་ཁོག་པ་མེ་འབར་ནས་བདག་ཅག་གི་ཁང་ཁྱིམ་དང་ཡོ་བྱད་ཐམས་ཅད་བསྲེགས་ཏེ་འོངས་པ་ལ། གོས་ངུར་སྨྲིག་གྱོན་པ་ཁྱེད་ཚོས་རང་གཞན་ལ་མཉམ་པར་ཕན་འདོགས་བྱེད་དགོས་པ་ལ། ད་ཁྱེད་རང་ཉག་གཅིག་ལ་ཕན་པ་ཙམ་གྱི་དོན་དུ་གཞན་ལ་གནོད་པར་སྐྱེལ་བའི་སྦྱོར་བ་མི་བཙན་པ་མི་རིགས་བྱས་སོ། དེ་ལ་བཙུན་པ་ན་རེ། བདག་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ། སེམས་ཅན་ལ་གནོད་པ་སྐྱེལ་བ་ཅི་ལ་འོས། ཁྱེད་ཚོས་སྒྲུབ་པ་པོ་ལ་བར་ཆད་ཁོ་ན་བྱེད་པ་མ་བཟོད་པར་རང་བསྲུང་བའི་དོན་དུ་རིག་སྔགས་ཀྱིས་བསྲུང་བ་ཡིན་ནོ་ཅེས་པས་བུད་མེད་ན་རེ། བདག་ཅག་ཉོན་མོངས་པ་རགས་ཤིང་ཤེས་རབ་དམན་པས་བྱུང་རྒྱལ་དུ་བར་ཆད་རྩོམ་པའང་སྲིད་ཀྱི། ཕྱིན་ཆད་སྡོམ་ཞིང་བཟོད་པར་གསོལ་ལོ་ཟེར་བ་ལ། བཙུན་པས་རིག་སྔགས་བགྲངས་པའི་འཕྲོ་བཞག་ནས་ཏིང་ངེ་འཛིན་བསྐྱངས་པས། མི་མ་ཡིན་གྱི་ཆོ་འཕྲུལ་ཀྱང་དེ་ནས་བཟུང་སྟེ་རྒྱུན་ཆད་དོ་ཟེར་རོ། གཉིས་པ། རྗེས་ཤུལ་གཞན་གྱི་སྐོར། བི་བུ་རའི་རི་ཡི་རྩེར་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པས་ཆོས་བཤད་པའི་གནས་ཏེ། དེང་སང་ཕྱི་རོལ་པ་བརྟུལ་ཞུགས་ཅན་མང་པོས་འདིར་བསྟེན་ཞིང་རང་གི་བསམ་གཏན་དང་བརྟུལ་ཞུགས་བསྐྱངས་ཤིང་གནས་སོ། རི་ཡི་མཁར་གྱི་བྱང་སྒོའི་གཡོན་པའི་བྱ་སྐྱིབས་ཀྱི་གྲིབ་བསིལ་བརྒྱུད་དེ་ཤར་ཕྱོགས་སུ་རྒྱང་གྲགས་གཉིས་གསུམ་ཙམ་ཕྱིན་པ་ན་རྡོ་ཁང་ཆེན་པོ་ཞིག་ཡོད་པ་ནི། སྔོན་བཙུན་པ་ལྷས་བྱིན་གྱི་བསམ་གཏན་གྱི་ཁང་བུའོ། དེའི་ཤར་ལོགས་སུ་མི་རིང་བར་རྡོ་ལེབ་ཆེན་པོ་རི་མོ་ཁྲག་གིས་སྦགས་པ་ལྟ་བུ་དང་ཉེ་བར་མཆོད་རྟེན་ཞིག་ཡོད་པ་ནི། སྔོན་བཙུན་པ་བསམ་གཏན་པ་ཞིག་ལྕེབས་ནས་གྲོལ་བ་ཐོབ་པའི་གནས་སོ། དེའི་ལོ་རྒྱུས་ནི། གནའ་དུས་བཙུན་པ་བསམ་གཏན་པ་ཞིག་གིས་ལོ་ཟླ་ཅི་ཙམ་བསྒོམས་ཀྱང་མི་སློབ་པའི་ལམ་མ་ཐོབ་པས་སུན་ནས། ལུས་གཟེར་བ་ཁུར་ལྕི་བ་འདིས་ཅི་བྱ་ཟེར་ནས་ལྕེབས་པས་དགྲ་བཅོམ་ཐོབ་སྟེ་ནམ་མཁར་འཕགས་ནས་རྫུ་འཕྲུལ་སྣ་ཚོགས་བསྟན་ཏེ། བསམ་གཏན་གྱི་མེས་སྤུར་སྦྱངས་སོ། དེར་དད་པ་ཅན་གྱིས་མཆོད་རྟེན་བརྩིགས་ནས་བརྗེད་བྱང་དུ་བཏབ་སོ། དེའི་ཤར་གྱི་བྱ་སྐྱིབས་སྟེང་མཆོད་རྟེན་ཞིག་ཡོད་པ་ནི། བཙུན་པ་བསམ་གཏན་པ་ཞིག་རི་ཡི་གཡང་ལ་ལྷུང་སྟེ་གྲོལ་བ་ཐོབ་པའི་གནས་སོ། དེའི་ལོ་རྒྱུས་ནི། སྔོན་སྟོན་པ་འཚོ་བཞེས་དུས་བཙུན་པ་བསམ་གཏན་པ་ཞིག་གིས་ལོ་ཟླར་ཡུན་རིང་སྙོམས་པར་ཞུགས་ཀྱང་གྲོལ་བ་མ་ཐོབ་བོ། དུས་གཅིག་ན་དེ་ཡི་རྒྱུད་སྨིན་པར་ཉེ་བ་ན་སྟོན་པས་མཁྱེན་ཏེ། འོད་མའི་ཚལ་ནས་བྱ་སྐྱིབས་འདིར་གཤེགས་ནས་སེ་གོལ་གྱི་སྒྲས་བསམ་གཏན་ལས་སད་པར་མཛད་པས། དེ་སྟོན་པ་འཁོར་བཅས་མཐོང་ནས་དགའ་ཞིང་མགུ་བའི་སེམས་ཀྱིས་ཀེར་གྱིས་ལངས་པར། རྐང་ཚུགས་མ་བརྟན་པས་གཡང་སར་ལྷུང་བ་ན། དད་མོས་ཀྱི་མཐུས་ས་ལ་ལྷུང་ཙམ་ལ་གྲོལ་བ་ཐོབ་པས་བཀའ་སྩལ་པ། དུས་ལ་བབ་པར་ཤེས་པར་གྱིས་ཤིག་གསུངས་པས། སླར་བར་སྣང་ལ་འཕགས་ཏེ་རྫུ་འཕྲུལ་བསྟན་ནས་བསམ་གཏན་གྱི་མེས་སྤུར་སྦྱངས་པ་སོགས་གོང་བཞིན་ནོ། 26པ། གཙུག་ལག་ཁང་འོད་མའི་ཚལ། རི་ཡི་མཁར་གྱི་བྱང་སྒོ་ནས་རྒྱང་གྲགས་གང་ཙམ་གྱི་སར། བྱ་ཀ་ལན་ད་ཀའི་གཙུག་ལག་ཁང་འོད་མའི་ཚལ་ལོ། ད་ལྟ་གཙུག་ལག་ཁང་ཡོད་པ། སྟོན་པ་འཚོ་བཞེས་དུས་གནས་དེར་ཆོས་ལན་གྲངས་མང་དུ་གསུངས་སོ། དེ་ཡི་ལོ་རྒྱུས་ནི། ཐོག་མར་གྲོང་ཁྱེར་ཁྱིམ་བདག་ཀ་ལན་ད་ཀ་ཞེས་བྱ་བ། རིགས་བཙུན་པ་ལོངས་སྤྱོད་ཆེ་བ་ཞིག་ཡོད་པ་དེས། འོད་མའི་ཚལ་ཞེས་པའི་སྐྱེད་ཚལ་ཡོད་པར་ ཕྱི་རོལ་པ་མང་པོ་མཆོད་ཀྱིན་ཡོད་པ་ལས། ཕྱིས་སྟོན་པ་དང་མཇལ་ཏེ་ཆོས་ཐོས་པས་སེམས་དག་སྟེ། སྔོན་གྱི་སྤྱོད་པ་ལ་འགྱོད་པ་སྐྱེས་ཏེ་སྐྱེད་ཚལ་དེ་སྟོན་པ་ལ་ཕུལ་ལོ། ཕྱི་རོལ་པ་རྣམས་བསྐྲད་དེ་བཅོམ་ལྡན་འདས་ཀྱི་བཞུགས་གནས་སུ་ཀུན་དགའ་ར་བ་བཞེངས་སོ། དེ་ནས་ལྷ་དཀར་ཕྱོགས་པ་ཞིག་གིས་ཁྱིམ་བདག་ལ་སྐུལ་མ་འདི་སྐད་བཏབ་བོ། ཁྱོད་མྱུར་བར་བྲོས་ན་ཐར་བར་གྱུར་ཏོ། ཕྱི་རོལ་པ་རྣམས་འཁོན་སེམས་ཀྱིས་སོང་ངོ་ཞེས་སྨྲས་པས། ཁྱིམ་བདག་རིངས་པར་རིངས་པར་སྟོན་པའི་དྲུང་དུ་བྲོས་ནས་སྐྱབས་ཞུས་སོ། དེ་ནས་སྟོན་པ་སྤྱན་དྲངས་ཏེ་ཕུལ་བས་སྟོན་པས་བཞེས་སོ། ད་ལྟའི་གཙུག་ལག་ཁང་དེའི་ནང་དུ་སྟོན་པའི་སྐུ་བརྙན་སྐུ་ཚད་དང་མཉམ་པ་ཞིག་མཆོད་ཡུལ་དུ་བཞུགས་སོ། དང་པོ། སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི་གཙུག་ལག་ཁང་། དེར་མཆོད་རྟེན་ཞིག་ཡོད་པ་ནི། རྒྱལ་པོ་མ་སྐྱེས་དགྲས་བཞེངས་སོ། སྟོན་པ་མྱ་ངན་ལས་འདས་པ་ན་རིང་བསྲེལ་ཆ་བརྒྱད་དུ་བགོས་པ་ལས་མ་སྐྱེས་དགྲས་རང་སྐལ་བླངས་ཏེ་ཡུལ་དུ་འབྱོར་ནས་མཆོད་རྟེན་འདི་བཞེངས་སོ། ཕྱིས་རྒྱལ་པོ་ཨ་ཤོ་ཀའི་ཚེ་སྒྲོན་མེའི་འོད་འདྲ་བ་སྣང་ངོ་ཟེར་རོ། གཉིས་པ། ཀུན་དགའ་བོའི་སྐུ་གདུང་ཆེན་མོའི་མཆོད་རྟེན་ཞིག་དེ་ཡི་ལོགས་དང་ཉེ་བར་འཕགས་པ་ཀུན་དགའ་བོའི་སྐུ་གདུང་ཆེན་མོའི་མཆོད་རྟེན་ཡོད་པ། དེ་ཡི་ལོ་རྒྱུས་སྔར་བཤད་པ་དེས་ཤེས་སོ། དེ་ཡི་ལོགས་ཤིག་ན་སྟོན་པ་བཞུགས་ཆ་མཛད་པའི་ཤུལ་ཡོད་དོ། དེ་དང་མི་རིང་བར་སྟོན་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་སོགས་ཀྱིས་དབྱར་གནས་མཛད་པའི་གནས་ཡོད་དོ། གསུམ་པ། སྡེ་སྣོད་དང་པོའི་བཀའ་སྡུད་མཛད་པའི་གནས། འོད་མའི་ཚལ་གྱི་ལྷོ་ནུབ་མཚམས། རྒྱང་གྲགས་ལྔ་དྲུག་གི་སར། མདུན་རིའི་རྒྱབ་ལོགས་སུ་སྨྱུག་ཚལ་མཐུག་པོའི་ནང་དུ་རྡོ་ཁང་ཆེན་པོ་ཞིག་ཡོད་པ་ནི། སྔོན་འོད་སྲུང་ཆེན་པོ་དགྲ་བཅོམ་པ་1000་ལ་གཅིག་གིས་མ་ཚང་བ་བསྡུས་ནས་སྡེ་སྣོད་གསུམ་གྱི་བཀའ་སྡུད་མཛད་པའི་གནས་སོ། དེའི་མདུན་ངོས་སུ་མི་རིང་བར་སོ་ཕག་གི་ལྡིང་ཁང་ཆེན་པོ་ཞིག་གི་ཤུལ་ཡོད་པ་ནི། ཡོན་བདག་རྒྱལ་པོ་མ་སྐྱེས་དགྲས་སྦྱིན་བདག་བྱས་ཏེ། དགྲ་བཅོམ་པ་རྣམས་ཚོགས་པའི་གནས་སུ་དྲི་གཙང་ཁང་ཆེན་པོ་ཞིག་བཞེངས་པ་དེ་ནི་ཤུལ་ཡིན་ནོ། དེར་དགྲ་བཅོམ་གནས་བརྟན་ཁོ་ན་ཚོགས་པའི་གཙོ་བོར་འཕགས་པ་འོད་སྲུང་བཞུགས་པས་འོད་སྲུང་གི་རྗེས་སུ་འབྲངས་པ་ལ་གནས་བརྟན་སྡེ་པ་ཟེར་རོ། དེ་ནས་ནུབ་བྱང་མཚམས་སུ་མཆོད་རྟེན་ཞིག་ཡོད་པ་ནི་འཕགས་པ་ཀུན་དགའ་བོ་དགྲ་བཅོམ་ཐོབ་པའི་གནས་སོ། དེ་ནས་ནུབ་ཕྱོགས་སུ་རྒྱང་གྲགས་20་ཙམ་ཕྱིན་པར་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པ་ནི་བཀའ་སྡུད་གཉིས་པ་མཛད་པའི་གནས་སོ། དེའི་ལོ་རྒྱུས་ནི། འོད་སྲུང་གིས་བཀའ་སྡུད་མཛད་པའི་སྐབས་སུ། མཆོག་དམན་བར་མའི་ཕན་ཚུན་བགྲོས་པ་ནི། སྔོན་སྟོན་པ་བཞུགས་པའི་དུས་སུ་བསྟན་པ་གཅིག་དང་སྟོན་པ་ཡང་གཅིག་སྟེ། ད་ལྟ་ལུགས་ཐ་དད་དུ་སོང་བ་མི་ལེགས་པས་སླད་ཅི་ནས་ཀྱང་གཅིག་ཏུ་སྦྱོར་བར་བྱ་སྙམ་པས། སྦྱིན་བདག་རྒྱལ་པོ་ཨ་ཤོ་ཀས་བྱས་ཏེ་ཉེ་བར་འཁོར་གྱི་འདུལ་བ། ཀུན་དགའ་བོའི་མདོ་སྡེ། འོད་སྲུང་གི་མངོན་པ་བསྡུས་ཏེ། འདུལ་བ་ལ་གཙོ་བོར་མོས་པའི་ཉེ་བར་འཁོར་གྱི་རྗེས་འབྲང་རྣམས་ལ། སྐྱེ་འཕགས་རིགས་སུ་མ་ཕྱེ་བར་ཕལ་མོ་ཆེ་བསྡུས་པས་ཕལ་ཆེན་སྡེ་པར་འབོད་དོ། བཞི་པ། ཀ་ལན་ད་ཀའི་རྫིང་བུ་དང་། རྡོ་ཡི་ཀ་བའི་ལོ་རྒྱུས། འོད་མའི་ཚལ་ནས་རྒྱབ་ཏུ་གོམ་པ་200་ལྷག་ཙམ་ཕྱིན་པ་ན། ཀ་ལན་ད་ཀའི་རྫིང་བུ་ཞེས་བྱ་བ། ཡན་ལག་བརྒྱད་ལྡན་གྱི་ཆུས་གང་བ་ཡོད་པ་ནི། སྟོན་པ་མྱ་ངན་ལས་འདས་རྗེས་རྫིང་དེ་སྐམས་ཏེ་དེང་སང་མིང་གི་ལྷག་མར་གྱུར་ཏོ། དེ་ནས་ནུབ་ཏུ་རྒྱང་གྲགས་གཉིས་གསུམ་ཙམ་གྱི་སར་མཆོད་རྟེན་ཞིག་ཡོད་པ་ནི། རྒྱལ་པོ་ཨ་ཤོ་ཀས་བཞེངས་པ་དཔངས་སུ་ཁྲུ་60་ལྷག་པ་དང་། རྡོ་ཡི་ཀ་བ་སྲིད་དུ་ཁྲུ་50་ལྷག་པར་མཆོད་རྟེན་བཞེངས་པའི་རྒྱུ་མཚན་བཀོད་པ་ཡོད་པའི་ཏོག་ཏུ་གླང་པོ་ཆེའི་གཟུགས་བྱས་པ་ཡོད་དོ། 27་པ། རྒྱལ་པོའི་གྲོང་ཁྱེར། དེའི་བྱང་ཤར་མཚམས་སུ་མི་རིང་བར་རཱ་ཛ་གྲྀ་ཧ་སྟེ་རྒྱལ་པོའི་གྲོང་ཁྱེར་ཞེས་པ་ཡོད་དོ། ཕྱིས་མཁར་ཞིག་རལ་གྱིས་གོག་པོར་གྱུར་ཟིན་ཀྱང་མཁར་གྱི་རྨང་གཞི་ད་དུང་ཡོད་དོ། ཁོར་ཡུག་ཏུ་རྒྱང་གྲགས་20་ལྷག་པའི་ངོས་སུ་སྒོ་གཅིག་ཡོད་པ་ནི། ཐོག་མར་རྒྱལ་པོ་གཟུགས་ཅན་སྙིང་པོས་ཀུ་ཤའི་གྲོང་ཁྱེར་ལ་སྟོན་སྡུད་བྱེད་སྐབས་དུས་རྒྱུན་མེ་ལྕེ་མཆེད་དེ་ཁང་ཁྱིམ་ལ་གནོད་པ་བྱུང་བས། སྐྱེ་བོ་མང་པོ་གནས་མ་བདེ་བར་རྒྱལ་པོས་ཐབས་ཅི་དྲག་ཞེས་དྲིས་པར། སློབ་དཔོན་དག་གིས་ལྷ་ཡི་ཐུགས་ཧ་ཅང་འཇམ་པས། ད་ཕྱིན་ཆད་ ཁྲིམས་དམ་པོ་བཅའ་བ་ལས་མི་མི་བྱེད་པའི་ཐབས་མེད་ཞུས་པས། རྒྱལ་པོས་དེ་ལྟར་འཐད་པར་དགོངས་ཏེ་སུས་ཁྱིམ་ལ་མེ་བྱས་ན་གྲོང་ཁྱེར་གྱི་ནང་དུ་འདུག་ཏུ་མི་སྟེར་བར་དུར་ཁྲོད་དུ་བསྐྱལ་བར་བྱའོ་ཞེས་པའི་བཀའ་ཁྲིམས་བཅས་སོ། དེ་ནས་མ་འགྱངས་པར་རྒྱལ་པོ་རང་གི་མེ་ཐབ་ནས་མེ་མཆེད་དོ། རྒྱལ་པོས་རང་ཁྲིམས་རང་གིས་བཤིག་མི་རུང་གསུངས་ནས་དུར་ཁྲོད་དུ་སྤོ་བར་མཛད་དེ། ཐོག་མར་རྒྱལ་པོ་སྡོད་གནས་ཁང་ཁྱིམ་གཅིག་པུ་ལས་མེད་པས། ཡུལ་གཞན་གྱི་རྒྱལ་པོས་ཐོག་གཞོམ་པར་བརྩམས་པ་ན། དུད་འགྲོས་ཁྱིམ་དེ་སྲུང་བའི་དོན་དུ་ཁྱིམ་འགའ་བཏབ། ཕྱིས་སུ་རིམ་གྱིས་ཆེར་འཕེལ་ནས་གྲོང་ཁྱེར་དུ་གྱུར་ཏོ། འགའ་ཞིག་རྒྱལ་པོ་མ་ག་དྷའི་དུས་སུ་བྷ་ར་ཏ་རའི་གྲོང་ཁྱེར་ལ་སྤོས་ཏེ། རྒྱལ་པོའི་ཁབ་ཏུ་བྲམ་ཟེ་རྣམས་ལ་གནང་ངོ་ཟེར་རོ། ད་ལྟ་རིགས་གཞན་མེད་པར་བྲམ་ཟེའི་རིགས་ཁོ་ནའི་ཁྱིམ་1000་ཙམ་མཆིས་སོ། རྒྱལ་པོའི་ཁབ་ཀྱི་ལྷོ་ནུབ་མཚམས་སུ་གཙུག་ལག་ཁང་ཆུང་བ་གཉིས་ཡོད་པ་ནི། བཙུན་པ་གནས་སྐོར་བ་དག་དང་ཡུལ་གཞན་འོང་བ་མགྲོན་གསར་རྣམས་འདུག་པའི་གནས་སོ། སྔོན་སྟོན་པས་ཆོས་གསུངས་པའི་ཤུལ་ཡིན་ཟེར་རོ། དེ་ནས་ནུབ་བྱང་མཚམས་སུ་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། དྲང་སྲོང་སྐར་མ་ལ་དགའ་བའི་ཁྱིམ་ཤུལ་ལོ། གྲོང་ཁྱེར་གྱི་ལྷོ་སྒོའི་ཕྱི་རོལ་གྱི་གཡོན་ཕྱོགས་སུ་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པས་ཆོས་བཤད་པའི་གནས་ཀྱང་ཡིན་ལ། སྲས་སྒྲ་གཅན་འཛིན་འདུལ་བའི་གནས་ཀྱང་ཡིན་ནོ། 28པ། གཙུག་ལག་ཁང་ཆེན་པོ་ནཱ་ལེནྡྲ། དེ་ནས་བྱང་ཕྱོགས་སུ་རྒྱང་གྲགས་30་ཙམ་བགྲོད་པ་ན། གཙུག་ལག་ཆེན་པོ་ནཱ་ལེནྡྲ་སྟེ། སྦྱིན་པས་མི་ངོམས་པའི་དགོན་པ་ཡོད་དོ། དེའི་ཐོག་མར་ཨམ་རའི་ནགས་ཚལ་ཆེན་པོ་ཞིག་སྟེ། ཚོང་པ་500ས་རིན་གྱིས་ཉོས་ནས་སྟོན་པ་ལ་ཕུལ་བ། ས་དཔྱད་ཤིན་ཏུ་ལེགས་པ་ཞིག་སྟེ། གནའ་དུས་རྒྱལ་པོ་ལོ་ཀ་ཏི་ཀྱ་སྟེ། འཇིག་རྟེན་ཉི་མ་ཞེས་བྱ་བ། ཐེག་པ་གཅིག་པུ་ལ་མོས་པ། དཀོན་མཆོག་ལ་དོན་མི་ཆེ་བའི་སངས་རྒྱས་ཀྱི་བསྟན་པ་ཡུན་དུ་དར་བའི་ས་གཞི་བཟང་པོ་ཞིག་བཙལ་ཏེ་དགོངས་པ་བཏབ་ནས། དགེ་འདུན་གྱི་ཆོས་གྲྭ་བཙུགས་པར་འདོད་ནས་རིས་མེད་ཀྱི་ས་དཔྱད་མཁན་ལ་བཅོལ་ནས་བཙལ་བར། གྲངས་ཅན་པའི་ས་དཔྱད་མཁས་པ་ཞིག་གིས་ས་འདི་རྙེད་ནས་ཞུས་པ། རྒྱ་གར་ཕྱོགས་ལྔ་ཀར་འདི་དང་མཉམ་པའི་ས་ཕྱོགས་མེད་དོ། འདིར་དགོན་པ་བཏབ་ན་དགེ་འདུན་ཐུགས་མཐུན་ཞིང་བསླབ་སྦྱང་ལ་མཁས་པར་འགྱུར་ལ། དུས་རྒྱུན་དུ་ཚོང་པ་བཟང་པོ་མི་ཆད་པར་འདུ་བར་འགྱུར་རོ་ཞེས་ལུང་བསྟན་ནས། གཙུག་ལག་ཁང་ཐོག་མར་ཨར་ལས་འཛུགས་སྐབས་ཀླུ་ལ་གནོད་པ་ཕོག་པས་དགེ་འདུན་ལ་ཁྲག་སྐྱུག་པའི་ནད་མང་ཙམ་འབྱུང་ཟེར་རོ། ད་ལྟ་ལོ་1000་ལྷག་ཙམ་སོང་ཀྱང་དགེ་འདུན་གྱི་སྡེ་དང་ལོངས་སྤྱོད་འཕེལ་རྒྱས་ལ་གྲིབ་རྒུད་ཅུང་ཙམ་ཡང་བྱུང་མ་མྱོང་ཞིང་། ཁྲག་སྐྱུག་པའི་རྒྱུ་དེ་ལྟར་ཡིན་པར་སྣང་ངོ་། རྒྱལ་པོ་དེའི་བུ་བུདྡྷ་གུཔྟ་སྟེ། སངས་རྒྱས་སྦས་པ་ཞེས་པས་སྲིད་སྐྱོང་ཞིང་ཤུལ་འཛིན་ནོ། ཚ་བོ་ཏ་ཐཱ་ག་ཏ་གུཔྟ་སྟེ། དེ་བཞིན་གཤེགས་པ་སྦས་པ་ཞེས་བྱ་བས་སྔ་ཁོག་ཞིང་གི་གཙུག་ལག་ཁང་དང་ར་བ་ཞིག་རལ་དུ་གྱུར་པ་རྣམས་ལེགས་པར་གསོས་སོ། དེ་ཡི་རྒྱལ་པོ་ཕྱི་མ་བུ་ར་ཏིར་རྒྱ་སྟེ། སྒྱུ་མའི་ཉི་མ་ཞེས་བྱ་བས་ནཱ་ལེནྡྲའི་ཤར་ངོས་དང་། བྱང་ཤར་ཕྱོགས་སུ་གཙུག་ལག་ཁང་རེ་རྫོགས་པར་བཞེངས་ཏེ། སྐྱེས་པ་མཆོག་དམན་ཚོགས་ཏེ་རབ་གནས་དང་དགའ་སྟོན་ཆེན་པོ་བྱེད་སྐབས། སློབ་དཔོན་གྱིས་རྒྱལ་པོ་ལ་ཞུས་པ། དེ་རིང་གི་འདུ་བ་ལ་ཕྱོགས་གང་མི་གང་དག་གཙོ་བོ་བྱེད། ཁང་བརྩེགས་ཇེ་མཐོར་བགྱིད་དོ། བཀའ་སྩལ་པ། དགེ་འདུན་སྤྱི་དང་ཁྱད་པར་ཡུལ་ཐག་རིང་པོ་ནས་འོངས་པ་དག་གོ་གསུངས་སོ། སྔོན་སྟོན་མོའི་སྐབས་སུ་རྒྱལ་པོ་གཙོ་བོར་བྱེད། ཁང་བརྩེགས་ལ་དབང་། ད་ནི་ལོག་ཏུ་མཛད་པ་ཅི་ཞེས་ཐམས་ཅད་ངོ་ཚ་བར་གྱུར་པས་རྒྱལ་པོས་དཔེར་ན་རྒྱལ་སྲིད་སྤངས་ཏེ་རབ་ཏུ་བྱུང་བ་ལ་གོ་འཕང་མཐོན་པོར་གཤེགས་པར་བརྩི་ཡི། རབ་ཏུ་བྱུང་བ་ལས་བབས་ནས་རྒྱལ་སྲིད་འཛིན་པ་ལ་གོ་འཕང་མཐོན་པོར་གཤེགས་པ་ཞེས་མི་ཟེར་རོ་ཞེས་གསུངས་པས་ཐམས་ཅད་ངོ་ཚ་ནས་ཡི་རངས་སོ། ཐང་སེང་བདག་ལ་མ་ཧཱ་ཙི་ནའི་མཁན་པོར་འབོད་ཅིང་བདག་རྐྱེན་དཔེ་མེད་སྩལ་ལོ། ཕྱིས་སུ་རྒྱལ་པོས་རྒྱལ་སྲིད་སྤངས་ནས་རབ་བྱུང་མཛད་དོ། སྲས་བཛྲ་སྟེ་རྡོ་རྗེ་ཞེས་བྱ་བ་རྒྱལ་སྲིད་ལ་དབང་བསྐུར། རྒྱལ་སྲིད་སྐྱོང་ལུགས་ཡབ་མེས་དང་མཚུངས་སོ། དབུས་ཀྱི་གཙང་ཁང་ལ་ སྟོན་པའི་སྐུ་བརྙན་བཞུགས་པའི་རྩར་དགེ་འདུན་40་ཐམ་པས་ཉིན་བཞིན་སྦྱིན་བདག་གི་སྐུ་རིམ་བྱེད་པ་དང་། གཞན་པ་དགེ་འདུན་སྟོང་ཕྲག་དུ་མས་བསླབ་སྦྱང་ལ་བརྩོན་པ་ཡོད་ཅིང་། ཕལ་ཆེ་བ་གྲུབ་པའི་མཐའ་དང་རིག་གནས་མཐའ་ལ་མཁས་པའོ། བརྒྱ་ལམ་ལ་མ་དད་པ་དང་ཀུན་སྤྱོད་མི་གཙང་བ་ལེ་ལོ་ཆེ་བ་འགའ་ཞིག་བྱུང་ན། དེའི་གྲིབ་མ་ལ་ཕྱི་པ་བྱས་ཏེ་ངོ་ཚ་བར་བྱེད་པ་ལས་དངོས་སུ་དམའ་འབེབས་ལ་སོགས་མེད་དོ། པཎྜི་ཏ་ཕྱོགས་གང་ལ་ཡང་མཁས་ཤིང་འགྲན་གྱི་དོ་མེད་པ་དག་སྒོ་སྲུང་དུ་བསྐོས་ནས་ཕྱོགས་གཞན་ནས་རྒོལ་འདོན་པར་འོང་བ་རྣམས་ནང་དུ་མ་ཞུགས་གོང་དུ་ཕན་ཚུན་བརྒལ་ཏེ་རྒྱལ་ན་ནང་དུ་གཏོང་ལ། ཕམ་ན་ནང་དུ་མི་གཏོང་བར་དེ་ཉིད་ནས་ལྡོག་ཏུ་འཇུག་གོ། གཙུག་ལག་ཁང་དེའི་ཉེ་འཁོར་དུ་འཕགས་པ་རྣམས་ཀྱི་རྗེས་ཤུལ། དེའི་ནང་དུ་གཏོང་འོས་པའི་རྒོལ་བ་10་ལས་རེ་གཉིས་ཙམ་སྟེ་བརྒྱད་དགུ་ཙམ་ལྡོག་དགོས་པར་གྱུར་ཏོ། གཙུག་ལག་ཁང་དེའི་ཉེ་འཁོར་དུ་ངོ་མཚར་བ་འཕགས་པ་རྣམས་ཀྱི་རྗེས་ཤུལ་ཤིན་ཏུ་མང་ཡང་ཆེ་ལོང་ཙམ་ན། དགོན་པའི་ནུབ་ཕྱོགས་སུ་གཙུག་ལག་ཁང་ཞིག་ཡོད་པ་ནི། སྔོན་སྟོན་པ་ཟླ་བ་3་གྱི་རིང་ལྷ་དང་མིའི་འཁོར་རབ་ཏུ་མང་པོར་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་སོ། དེའི་མདུན་རོལ་གོམ་པ་100་ཙམ་ན་མཆོད་རྟེན་ཆུང་ཆུང་བ་ཞིག་ཡོད་པ་ནི། ཡུལ་ཐག་རིང་ནས་འོངས་པའི་བཙུན་པ་ཞིག་སྟོན་པ་འཁོར་བཅས་མཐོང་བའི་གནས་སོ། དེའི་ལོ་རྒྱུས་ནི། ཐག་རིང་ནས་འོངས་པའི་བཙུན་པ་ཞིག་གནས་སྐོར་བྱེད་ཀྱིན་རིམ་གྱིས་འདིར་སླེབས་པ་དང་། སྟོན་པ་འཁོར་བཅས་གཤེགས་པ་མཐོང་ནས་དགའ་ཞིང་དད་དེ་ཡན་ལག་ལྔ་ས་ལ་གཏུགས་ཏེ་ཕྱག་འཚལ་ཞིང་འཁོར་ལོས་སྒྱུར་བའི་རྒྱལ་པོ་འདོད་ནས་སྨོན་ལམ་བཏབ་བོ། དེ་ལ་བཅོམ་ལྡན་འདས་ཀྱིས་འཁོར་རྣམས་ལ་གཟིགས་ཏེ་བཀའ་སྩལ་པ། བཙུན་པ་འདི་སྙིང་རེ་རྗེ། ཅིའི་ཕྱིར་ན། བཙུན་པ་འདི་ནི་ཚེ་རབས་མང་པོར་དགེ་བའི་རྩ་བ་བསྐྱེད་པའི་ལས་ཅན་ཞིག་སྟེ། ང་དང་མཇལ་ནས་ཐར་པ་འདོད་ན་མི་འགྱངས་པར་གྲོལ་བ་ཐོབ་པར་འགྱུར་བ་ལ། འཁོར་ལོས་སྒྱུར་རྒྱལ་འདོད་པ་ནི་སྙིང་རེ་རྗེ། ཤིན་ཏུ་རབ་ཏུ་སྙིང་རེ་རྗེ། འོན་ཀྱང་ཡན་ལག་ལྔ་ས་ལ་གཏུག་ཅིང་སྨོན་ལམ་བཏབ་པས་ས་ཆེན་པོའི་རྡུལ་གྱི་གྲངས་དང་མཉམ་པའི་འཁོར་ལོས་སྒྱུར་བའི་རྒྱལ་པོ་ཉིད་དུ་སྐྱེ་བར་འགྱུར་རོ་ཞེས་ལུང་བསྟན་ཏོ། དེ་ཡི་ལྷོ་ངོས་སུ་སྤྱན་རས་གཟིགས་དབང་ཕྱུག་གི་བཞེངས་སྐུ་ཞིག་ཡོད་པ་ནི། འགའ་ཞིག་གི་མཐོང་སྣང་ལ་སྐུ་དེས་སྤོས་ཕོར་ཐོག་བསྣམས་ནས་གཙུག་ལག་ཁང་ལ་གཡས་སུ་བསྐོར་བ་མཛད་ཅིང་གཤེགས་པ་མཐོང་ངོ་། དེའི་མདུན་ངོས་སུ་མཆོད་རྟེན་ཞིག་ཡོད་པའི་ནང་དུ་སྟོན་པའི་ཟླ་བ་3་གྱི་དབུ་སྐྲ་དང་ཕྱག་སེན་བཞུགས་ཤིང་ནད་པ་འགའ་ཞིག་གཡས་སྐོར་བྱས་པས་ནད་སེལ་བ་དག་མང་ངོ་། དེའི་ར་བའི་ཕྱི་ན་རྫིང་བུ་ཞིག་ཡོད་པའི་ལོགས་སུ་མཆོད་རྟེན་ཞིག་ཡོད་པ་ནི། སྔོན་ཕྱི་རོལ་པ་ཞིག་གིས་ལག་ཏུ་བྱིའུ་ཞིག་བཟུང་ནས་འདི་ཤི་བ་ཞིག་གམ་གསོན་པོ་ཞིག་ཞེས་སྟོན་པ་ལ་དྲིས་པའི་གནས་སོ། དེའི་ཤར་ལྷོའི་མཚམས་ཀྱི་ར་བའི་ནང་དུ་གོམ་པ་50་ཙམ་གྱི་ས་ན་ཤིང་ངོ་མཚར་བ་ཞིག་ཡོད་པའི་སྲིད་དུ་གྲུ་བཅུ་ཕྲག་བརྒྱད་དགུ་ཙམ་གྱི་སྟེང་ན་སླར་ཡན་ལག་གཉིས་རྒྱས་སོ། དེ་སྔོན་སྟོན་པའི་ཚེམས་ཤིང་ལ་འཁྲུངས་ཟེར་ཏེ། ལོ་ཟླ་དེ་ཙམ་སོང་ཡང་ཤིང་དེ་ལ་འཕེལ་འགྲིབ་མེད་དོ་ཟེར་རོ། དེ་ཡང་ཤར་ཕྱོགས་སུ་དྲི་བཟང་ཁང་ཆེན་པོ་དཔངས་སུ་འདོམ་40་ཙམ་ཡོད་པ་ནི། སྔོན་སྟོན་པས་ཟླ་བ་4་པའི་རིང་བཞུགས་ནས་ལྷ་དང་མི་ལ་དམ་པའི་ཆོས་བསྟན་པའི་གནས་སོ། དེ་ནས་བྱང་ངོས་སུ་གོམ་པ་100་ཙམ་ཕྱིན་པའི་སར་གཙང་ཁང་ཞིག་ཡོད་པའི་སྟེང་དུ་སྤྱན་རས་གཟིགས་ཀྱི་སྐུ་བརྙན་ཡོད་དོ། དད་ལྡན་རྣམས་ཀྱི་སྣང་ངོར་རྣམ་པ་སྣ་ཚོགས་སྟོན་པ་ཞིག་གོ། དེའི་རྒྱབ་ངོས་སུ་གཙང་ཁང་ཆེན་པོ་དཔངས་སུ་གྲུ་300་ཡོད་པ་ནི། བྲ་ཧ་ཏི་རྱ་སྟེ་རྒྱལ་པོ་ཚངས་པའི་ཉི་མས་བཞེངས་པ། ཚལ་དང་དགོན་སྡེ་དང་ནང་གི་རྟེན་སོགས་བྱང་ཆུབ་ཤིང་གི་གཙང་ཁང་ཆེན་པོ་དང་ཤིན་ཏུ་མཐུན་པའོ། དེའི་བྱང་ཤར་གྱི་མཚམས་སུ་མཆོད་རྟེན་ཞིག་ཡོད་པ་ནི། སྔོན་སྟོན་པས་ཞག་བདུན་བཞུགས་ནས་ཆོས་བཤད་པའི་གནས་སོ། དེའི་ནུབ་བྱང་ཕྱོགས་སུ་འདས་པའི་སངས་རྒྱས་བཞིའི་བཞུགས་ཁྲི་ཡོད་དོ། དེའི་མདུན་ངོས་སུ་ར་གན་ལས་གྲུབ་པའི་གཙང་ཁང་ཡོད་པ་ནི། རྒྱལ་པོ་ཚུལ་ཁྲིམས་ཉི་མས་བཅོས་པ་ཅུང་ཟད་མ་རྫོགས་ཀྱང་ཁྲུ་22་སྣང་ངོ་། དེའི་ཤར་ཕྱོགས་སུ་གོམ་པ་200་ཙམ་སོང་བའི་ར་བའི་ཕྱི་རོལ་དུ་ཁང་བརྩེགས་དྲུག་ཡོད་པའི་ནང་དུ་སྟོན་པའི་བཞེངས་སྐུ་གསེར་ཟངས་ལས་གྲུབ་པ་ སྲིད་དུ་ཁྲུ་80ལྷག་བཞུགས་ཏེ། སྟེང་གི་བོངས་ཚད་ནི་ཁང་པ་དྲུག་བརྩེགས་ཀྱི་སྲིད་དུ་ལོངས་པ། རྒྱལ་པོ་པུརྣ་ཝརྨ་དེས་གང་བའི་སྒོ་ཆེན་བཞེངས་པའོ། དེའི་རྒྱབ་ལོགས་སུ་རྒྱང་གྲགས་གཉིས་གསུམ་གྱི་སར་སོ་ཕག་དང་གྱོ་མོའི་གཙང་ཁང་ཤིན་ཏུ་ཆེ་བ་ཞིག་གི་ནང་དུ། གདན་རྗེ་བཙུན་སྒྲོལ་མའི་སྐུ་བརྙན་གྱི་བོངས་ཚད་ཤིན་ཏུ་ཆེ་བ། བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་དཔག་པར་དཀའ་བ་ཞིག་ཡོད་དོ། ཡུལ་ཉེ་རིང་དུ་མའི་རྒྱལ་པོ་དང་བློན་པོ་དག་དང་། སྐྱེ་བོའི་རིགས་བཙུན་པ་རྣམས་ཀྱིས་དྲི་ཞིམ་པོའི་སྤོས་དང་མར་མེ་དང་། དྲི་ཆབ་དང་། ཞལ་ཟས་རོལ་མོ་སིལ་སྙན་སྣ་ཚོགས་དང་། ལག་ཆ་སྣ་ཚོགས་པའི་མཆོད་རྫས་ཀྱི་རིགས་མང་པོ་ཐོགས་ནས་མཆོད་ཅིང་། ཉི་མ་བདུན་གྱི་རིང་འཚོགས་ནས་ཕྱག་སྐོར་བྱེད་པ་ནི་ལོ་ལྟར་གྱི་ལུགས་སོ། དེའི་ར་བའི་ལྷོ་སྒོའི་ནང་དུ་ཁྲོན་པ་ཞིག་ཡོད་པ་ནི། དེད་དཔོན་ཆེན་པོ་ཞིག་སྐོམ་པ་དང་ཚ་གདུང་གིས་གཟིར་ནས་སྟོན་པའི་དྲུང་དུ་རྒྱུག་ཅིང་སྐྱབས་བཙལ་བས། སྟོན་པའི་མདུན་གྱི་སར་ཕྱག་མཛུབ་གཏད་པ་ཙམ་གྱིས་ཆུར་ཆུར་གྱིས་བྱུང་བས་འཐུང་ཞིང་ཁྲུས་ངོམ་ངོམས་སུ་བྱས་ཤིང་དེ་ལ་ཆོས་བསྟན་པས་བདེན་པ་མཐོང་སྟེ་རྒྱུད་གྲོལ་ལོ། 29པ། ཀུ་རུ་ཀའི་ལྗོངས་དང་། མོའུ་འགལ་གྱི་བུ་བལྟམས་པའི་གནས། གཙུག་ལག་ཁང་དེ་ནས་ལྷོ་ནུབ་མཚམས་སུ། རྒྱང་གྲགས་དགུ་ཙམ་ཕྱིན་པ་ན་ཀུ་རུ་ཀའི་ལྗོངས་སོ། དེའི་ནང་དུ་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་མོའུ་འགལ་གྱི་བུ་བལྟམས་པའི་གནས་སོ། དེ་ཡི་ལོགས་སུ་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་མོའུ་འགལ་གྱི་བུས་མི་གནས་པའི་མྱང་འདས་མངོན་དུ་བྱས་པའི་གནས་སོ། དེ་ཡི་ནང་དུ་སྐུ་གདུང་ཀྱང་ཡོད་དོ། འཕགས་པ་འདི་དགྲ་བཅོམ་ཆེན་པོའི་རིགས་ཏེ། འཕགས་པ་ཤཱ་རིའི་བུ་དང་བྱིས་པའི་དུས་ནས་མཛའ་གྲོགས་ཡིན། ཁྱིམ་ལ་སུན་ནས་རབ་ཏུ་བྱུང་། སློབ་དཔོན་དུ་ཤཱནྩ་ཡིས་བསྟེན་ནོ། ཤཱ་རིའི་བུ་ནི་དགྲ་བཅོམ་པ་རྟ་ཐུལ་ལས་ཆོས་ཉན་པས་གྲོལ། འཕགས་པ་འདིས་དེ་ལས་བརྒྱུད་དེ་མཉན་པས་རྒྱུན་ཞུགས་ཐོབ། དེ་ནས་རང་གི་ཟླ་གྲོགས་250དང་ལྷན་དུ་སྟོན་པའི་དྲུང་དུ་ཕྱིན་པ་ན། སྟོན་པས་རྒྱང་རིང་པོ་ནས་གཟིགས་ནས། ཕ་ནི་འོང་བ་ནི། ང་ཡི་ཉན་ཐོས་ཀྱི་ནང་ན་རྫུ་འཕྲུལ་ཅན་གྱི་མཆོག་ཏུ་གྱུར་པ་ཡིན་ནོ། དེ་ནས་སྐུ་དྲུང་དུ་ཕྱིན་པ་ན། བཙུན་པ་ལེགས་པར་འོངས་སོ། ཚངས་པར་མཚུངས་པར་སྤྱོད་ཅིག་སྡུག་བསྔལ་གྱི་མཐར་འབྱིན་ནོ། གསུངས་པས་སྐྲ་དང་ཁ་སྤུ་རང་བརྗེས་ཏེ། ཆོས་གོས་ངུར་སྨྲིག་དང་ལྡན་པར་གྱུར་ནས་ཞག་བདུན་ན་ཟག་པ་ཟད་དེ་དགྲ་བཅོམ་ཐོབ་བོ། 30པ། རྒྱལ་པོ་གཟུགས་ཅན་སྙིང་པོས་སྟོན་པ་བསུས་ཏེ་མཇལ་བའི་གནས། མོའུ་འགལ་གྱི་བུ་ཡི་ཁྱིམ་ཤུལ་ཡོད་པའི་ལྗོངས་དེ་ཡི་ཤར་ལོགས་སུ། རྒྱང་གྲགས་གསུམ་བཞི་ཙམ་ཕྱིན་པ་ན་མཆོད་རྟེན་ཞིག་ཡོད་པ་ནི། རྒྱལ་པོ་གཟུགས་ཅན་སྙིང་པོས་སྟོན་པ་བསུས་ཏེ་མཇལ་བའི་གནས་སོ། དེར་སྟོན་པས་མ་ག་དྷའི་སྐྱེ་བོ་མཆོག་དམན་དག་གི་འདོད་པ་ལྟར། ཆོས་གོས་གསོལ། ལྷུང་བཟེད་པ་བསྣམས་ཏེ་གྲོང་དུ་འཇུག་པར་ཆས་པའི་ཚེ། དགེ་སློང་1000གིས་བསྐོར། བྲམ་ཟེ་རལ་པའི་ཐོར་ཅོག་ཅན་དང་གོས་ངུར་སྨྲིག་གྱོན་པ་མང་པོས་གཡས་གཡོན་མདུན་ཟུར་ནས་གཤོག་པ་བརྐྱངས་པ་བཞིན་བདལ། ལྷ་ཡི་དབང་པོས་མིར་སྤྲུལ་ཏེ་དབུ་རྒྱན་སོགས་རྒྱན་ཐམས་ཅད་ཀྱིས་བརྒྱན། ལག་པ་གཡས་པ་ན་རིན་པོ་ཆེའི་འཁར་བ་དང་། གཡོན་པ་ན་གསེར་གྱི་བུམ་པ་ཐོགས་ཏེ་ཕྱི་ནས་འབྲངས། རྒྱལ་པོ་ཆེན་པོ་བཞིས་མདུན་དུ་བདར་ཏེ་གྲོང་དུ་འཇུག་པར་ཆས་ཤིང་། རྒྱལ་པོ་གཟུགས་ཅན་སྙིང་པོ་འཁོར་བརྒྱ་སྟོང་ཁྲི་ཕྲག་མང་པོ་དང་བཅས་ལག་ན་མཆོད་རྫས་སྣ་ཚོགས་པ་ཐོགས་ནས་བསུ་ཞིང་འདིར་སླེབས་པ་དང་། ཇི་ལྟར་ཤིང་སྡོང་རྩ་བ་ནས་ཆད་པ་ལྟར་བཏུད་ཅིང་བརྒྱལ་ཏེ་ལྷ་ཕྱག་བྱས་སོ། 31པ། ཀ་ལ་བི་ན་ཀའི་ལྗོངས་དང་། འཕགས་པ་ཤཱ་རིའི་བུ་བལྟམས་པའི་གནས། དེའི་ཤར་ཕྱོགས་སུ་རྒྱང་གྲགས་20ལྷག་བགྲོད་པ་ན། ཀ་ལ་བི་ན་ཀའི་གྲོང་ངོ་། དེར་མཆོད་རྟེན་ཞིག་ཡོད་པ་ནི་འཕགས་པ་ཤཱ་རིའི་བུ་བལྟམས་པའི་གནས་ཏེ། དེ་ཉིད་ཀྱི་ཁྱིམ་ཤུལ་ཡོད་དོ། དེ་ཡི་ལོགས་སུ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པ་ནི། འཕགས་པ་དེ་ཉིད་ཀྱི་སྐུ་གདུང་བཞུགས་པའི་མཆོད་རྟེན་ནོ། འཕགས་པ་དེ་ནི་ཤིང་སཱ་ལ་ཆེན་པོ་ལྟ་བུའི་རིགས་སུ་འཁྲུངས་ཏེ། ཡུམ་གྱི་མིང་ཤཱ་རི་ཀ་ཟེར། ནུབ་གཅིག་ཡུམ་གྱི་རྨི་ལམ་ན། སྐྱེས་བུ་གསེར་གྱི་གོ་ཆ་གྱོན་པ། ཕྱག་ན་རྡོ་རྗེ་ཐོགས་པ་གཅིག་གིས། རྡོ་རྗེ་གསོར་ཞིང་རི་བྲག་ཐམས་ཅད་ཐལ་བར་བརླག། རི་བྲག་མཐོན་པོ་ཕྱི་རྒྱ་གཅིག་ལུས་པས་ རྩ་བར་འགྱེལ་ཏེ་འདུག་པ་རྨིས་སོ། སད་ནས་ཁྱོ་ཤུག་ལ་བཤད་པས། ཁྱོད་ཀྱི་རྨི་ལྟས་བཟང་པོ། རྒོལ་བ་ཐམས་ཅད་རྨེག་མེད་དུ་བཅོམ་པའི་སྐྱེས་བུ་འགྲན་གྱི་དོ་ཟླ་མེད་པ་ཅིག་ལ་བརྟེན་པར་ལུང་བསྟན་ནོ། མི་རིང་བར་སྲོག་ཆགས་དང་ལྡན་པར་གྱུར་ནས་ཟླ་བ་10་རྫོགས་པ་ན་འཕགས་པ་ཤཱ་རིའི་བུ་འཁྲུངས་སོ། རིམ་གྱིས་ལོ་8་ལོན་པ་ན་རིགས་པ་སྨྲ་བའི་ཁྱུ་མཆོག་ཏུ་གྱུར་ཏོ། འཕགས་པ་མོའུ་འགལ་གྱི་བུ་དང་ཆུང་གྲོགས་བྱས་ཏེ་སྤྱོད་པར། འཕགས་པ་མོའུ་འགལ་གྱི་བུ་ནི་ཕྱི་རོལ་པའི་མཁས་པ་ཤཱནྩི་ཡ་ལ་བསྟེན་ནོ། ཤཱ་རིའི་བུས་དེ་ཡི་གྲུབ་མཐའ་དྲིས་པས་མཐར་གཏུགས་པས་ཡང་དག་པའི་ལམ་མ་ཡིན་པར་རྟོགས་སོ། ལན་ཅིག་གྲོང་དུ་འཇུག་པའི་ལམ་བར་ན་འཕགས་པ་རྟ་ཐུལ་དང་མཇལ་ཏེ་དམ་པའི་ཆོས་ཐོས་པ་ཙམ་གྱིས་རྒྱུན་ཞུགས་ཐོབ་པ་སོགས་སྔར་བཤད་པ་བཞིན་ནོ། དེ་ནས་འཁོར་250་དང་བཅས་སྟོན་པ་འཚོལ་བ་ན། སྟོན་པས་རྒྱང་རིང་པོ་ནས་གཟིགས་ཏེ་ལུང་བསྟན་པ་སོགས་འཕགས་པ་མོའུ་འགལ་གྱི་བུའི་སྐབས་དང་འདྲ་བ་ལ། དེའི་ཟླ་བ་ཕྱེད་ཙམ་ན་ཀུན་ཏུ་རྒྱུ་སེང་རིང་གིས་ཞུས་པའི་མདོ་མཉན་པའི་རྐྱེན་གྱིས་དགྲ་བཅོམ་ཐོབ་བོ། ཕྱིས་སུ་འཕགས་པ་ཀུན་དགའ་བོ་ལས་སྟོན་པ་མྱ་ངན་ལས་འདའ་བར་བཞེད་པ་ཐོས་པས་མ་བཟོད་ནས་མྱ་ངན་ལས་འདས་སོ། 32་པ། བརྒྱ་བྱིན་གྱི་བྲག་ཕུག། ལྗོངས་དེ་ཡི་ཤར་ལྷོའི་མཚམས་སུ་རྒྱང་གྲགས་བཞི་ལྔ་ཙམ་གྱི་སར་མཆོད་རྟེན་ཞིག་ཡོད་པ་ནི། ཤཱ་རིའི་བུའི་སློབ་མ་ཞིག་མྱ་ངན་ལས་འདས་པའི་གནས་སོ། དེ་ཡི་ཤར་དུ་རྒྱང་གྲགས་30་ལྷག་ཙམ་ན་དབང་པོའི་བྲག་ཕུག་ཡོད་དོ། དེ་ནི་རི་ཤིན་ཏུ་བགྲོད་དཀའ་བ། མེ་ཏོག་དང་ཤིང་གི་ཚལ་སྣ་ཚོགས་ཀྱིས་བརྒྱན་པ་སྟེ། རི་བྲག་མཐོ་བ་གཉིས་ལས་གཡས་པའི་ངོས་ལ། རྡོ་ལེབ་མོ་ཆེ་བ་ཞིག་གི་སྟེང་དུ། སྔོན་སྟོན་པ་ལ་བརྒྱ་བྱིན་གྱིས་ཐེ་ཚོམ་42་དྲི་བ་མཛད་པའི་གནས་ཡིན་ནོ། དུས་ཕྱིས་དེ་ཡི་གྲྭ་གཟུགས་ཡོད་དོ། རིའི་སྤོ་ལ་བདེ་གསང་བཞི་ཀའི་བཞུགས་ཁྲི་ཡང་ཡོད་དོ། གཡོན་པའི་སྤོ་ལ་གཙུག་ལག་ཁང་གཅིག་ཡོད། དེ་ནས་མཚན་མོ་གཡས་རིའི་སྤོ་ན་ཡོད་པའི་རྡོ་སྐུའི་མདུན་ན་སྒྲོན་མེ་སྣང་བ་མཐོང་ངོ་ཟེར་རོ། རིའི་སྤོ་ན་གནས་པའི་དགེ་འདུན་རྣམས་ཐེག་ཆུང་སྤྱོད་པ་ཤ་སྟག་སྟེ། ཐེག་པ་ཆུང་ངུ་ཞེས་པའི་དོན་ནི་རིམ་གྱིས་འཇུག་པའི་དོན་ཏེ། རིམ་གྱིས་པ་ཟེར་བ་དང་དོན་གཅིག་གོ། དང་པོ། ཁྲུང་ཁྲུང་མཆོད་རྟེན་གྱི་ལོ་རྒྱུས། དེར་ཧང་སའི་མཆོད་རྟེན་ཞེས་པ་ཡོད་དོ། དེའི་ལོ་རྒྱུས་ནི། དེར་གནས་པའི་དགེ་འདུན་རྣམས་རྣམ་གསུམ་དག་པའི་ཤ་ལ་སྤྱོད་པ། སྐབས་ཤིག་ན་མུ་གེ་ཆེན་པོ་ཞིག་བྱུང་བས་དགེ་འདུན་རྣམས་བཀྲེས་པས་ཉེན་པ་ན། ཉིན་ཞིག་ཁྲུང་ཁྲུང་གི་ཁྱུ་གཅིག་འཕུར་བ་མཐོང་ནས་བཙུན་པ་ཞིག་གིས་བཙུན་མའི་ཚུལ་གྱིས་འདི་སྐད་ཅེས། ཁྲུང་ཁྲུང་གི་ཁྱུ་འདིའི་ནང་ན་དུས་ཤེས་པ་ཞིག་ཡོད་ན་ཞེས་པས་ཁྲུང་ཁྲུང་ཞིག་ཁྱུ་ལས་ཕྱུང་སྟེ་ལྕེབས་སོ། དེར་དགེ་འདུན་ཚང་མས་འགྱོད་ཅིང་ནོངས་པ་བཤགས་ནས་ཁྲུང་ཁྲུང་གི་རོ་དེ་ལ་མཆོད་རྟེན་བརྩིགས་སོ། གཉིས་པ། ཕུག་རོན་མཆོད་རྟེན་གྱི་ལོ་རྒྱུས། རི་དེ་ཡི་བྱང་ཤར་གྱི་མཚམས་སུ་རྒྱང་གྲགས་བརྒྱ་དང་བཅུ་ཕྲག་ལྔ་དྲུག་ཙམ་གྱི་སར། ཀ་པུས་ཏི་ཀའི་གཙུག་ལག་ཁང་ཡོད་དོ། དེར་དགེ་འདུན་200་ལྷག་པ་ཐམས་ཅད་ཡོ་མ་བའི་སྡེ་པའོ། གཙུག་ལག་ཁང་གི་གཡོན་དུ་ཨ་ཤོ་ཀས་བཞེངས་པའི་ཀ་པུས་ཏི་ཀའི་མཆོད་རྟེན་ཞེས་བྱ་བ་ཡོད་དོ། དེའི་ལོ་རྒྱུས་ནི། སྟོན་པས་བྱང་ཆུབ་ཀྱི་སྤྱད་པ་སྤྱོད་པ་ན། གནས་དེར་ཆོས་བཤད་ཅིང་བཞུགས་པའི་དུས་ཤིག་ན། རྔོན་པ་ཞིག་གིས་རྒྱ་ཁུར་ཏེ་ཡོང་ནས་སྨྲས་པ། བདག་གིས་ཉི་མ་གཅིག་གི་རིང་བྱ་ཁྱུག་ལ་གླགས་བཙལ་ཀྱང་བྱ་གཅིག་ཀྱང་མ་བྱུང་བས། ཁྱིམ་གྱི་བུ་བུ་མོ་ཚང་མ་བཀྲེས་པས་གཟིར་བས། འདི་ལ་ཐབས་ཤིག་སྩོལ་ཅིག་ཟེར་བས། བྱང་ཆུབ་སེམས་ཁྱོད་ཀྱིས་མེ་དང་ཆུ་སྟ་གོན་གྱིས་ཤིག་གསུངས་པས་རྔོན་པ་ལོག་གོ། ཅི་ཞིག་ན་བྱང་ཆུབ་སེམས་དཔའ་ཕུག་རོན་ཞིག་ཏུ་སྤྲུལ་ཏེ་ལྕེབས་པས་ཤིའོ། རྔོན་པས་ཕུག་རོན་གྱི་རོ་དེ་ཁྱེར་ནས་ཁྱིམ་མི་ཚང་མ་ཚིམ་པར་བྱས་སོ། ཕྱིས་སུ་རྔོན་པས་ཚུལ་དེ་རིག་ནས་ནོངས་བཤགས་བྱས་ནས་སླར་བྱང་ཆུབ་སེམས་དཔའི་དྲུང་དུ་ཕྱིན་ནས་ཆོས་ཐོས་པས་དགྲ་བཅོམ་ཐོབ་ཟེར་རོ། ཕུག་རོན་དེ་ལ་རིང་བསྲེལ་བྱུང་བ་ནི་ཁ་དོག་སྣ་ལྔ་ཁོ་ནར་སྣང་སྟེ་མཆོད་རྟེན་དེའི་ནང་དུ་བཞུགས་སོ། 33་པ། རྗེ་བཙུན་སྤྱན་རས་གཟིགས་ཀྱི་སྐུ་བརྙན། དེའི་ལྷོ་ཕྱོགས་སུ་རྒྱང་གྲགས་གཉིས་གསུམ་ཙམ་གྱི་སར་རི་ཕྱི་རྒྱ་གཅིག་ཡོད་པ། མེ་ཏོག་ནགས་ཚལ་གྱིས་བརྒྱན་པ། བྱ་སྐྱིབས་མཛེས་པས་བསྐོར་བའི་དཀྱིལ་དུ་རྗེ་བཙུན་སྤྱན་རས་གཟིགས་ཀྱི་ལྷ་ཁང་ཡོད་པར་སྐུ་བརྙན་བྱུང་ཡང་དོད་ལེགས་ཤིང་བྱིན་རླབས་ཤིན་ཏུ་ཆེ་བ་སྟེ། དེར་དད་ལྡན་གྱིས་ཞག་བདུན་ནམ་ འགའ་ཞིག་གིས་བདུན་ཕྲག་གཉིས་སམ་ཟླ་བ་ཕྱེད་ཙམ་དུ་སྨྱུང་བར་གནས་ཏེ། རྗེ་བཙུན་མཇལ་འདོད་ཀྱི་གསོལ་བ་བཏབ་པས་སྐུ་བརྙན་ལས་དངོས་སུ་བྱོན་ཏེ་དབུགས་དབྱུང་མཛད་དོ་ཟེར་རོ། ལན་གཅིག་རྒྱ་གར་ལྷོ་ཕྱོགས་ཀྱི་སིངྒ་ལ་ཡི་རྒྱལ་པོས་མེ་ལོང་ལ་བལྟས་ཙ་ན་རང་གི་གཟུགས་བརྙན་མི་མཐོང་བས་སྐྲག་སྟེ། འཛམ་གླིང་གི་གདན་ཡིན་ནོ་ཅོག་ལ་གསོལ་བ་བཏབ་ཀྱང་ཕན་པ་མ་བྱུང་མཐར། གདན་འདི་ལ་གསོལ་བ་བཏབ་པས་རང་གི་གཟུགས་བརྙན་རྫོགས་པར་མཐོང་བས་དད་དེ་མཆོད་སྦྱིན་བཙུགས་པ་ད་ལྟར་ཡང་ཡོད་དོ། རྒྱུ་རྐྱེན་དེས་ཕྱོགས་གཞན་གྱི་རྒྱལ་པོ་དག་གིས་ཀྱང་མཆོད་པ་དང་དགོན་པ་གསར་འདེབས་ལྷ་ཁང་གསར་པ་བཞེངས་ཏེ་ཕུལ་བ་ཡང་མང་པོ་འདུག་གོ། 34པ། བདེ་གསང་གསུམ་ཀའི་བཞུགས་ཁྲི་དང་མཛད་ཤུལ་སྐོར། དེ་ཡི་ཤར་ལྷོའི་མཚམས་སུ་རྒྱང་གྲགས་40ལྷག་ཙམ་ཕྱིན་པ་ན་གཙུག་ལག་ཁང་ཞིག་ཡོད་པར་དགེ་འདུན་50ལྷག་ཙམ་ཡོད་པ་ཐེག་དམན་པ་ཁོ་ནའོ། དེའི་མདུན་ངོས་སུ་མཆོད་རྟེན་ཆེན་པོ་ཞིག་ཡོད་པ་ནི་བྱིན་རླབས་ཤིན་ཏུ་ཆེ་བར་གྲགས་པ། དུས་ངན་སྟོན་པས་ཞག་བདུན་དུ་ཚངས་པ་ཆེན་པོ་སོགས་ལ་ཆོས་བསྟན་པའི་གནས་སོ། དེ་ཡི་ལོགས་ན་བདེ་གསང་གསུམ་གྱི་བཞུགས་ཁྲི་དང་མཛད་ཤུལ་དག་ཀྱང་ཡོད་དོ། དེའི་བྱང་ཤར་མཚམས་སུ་རྒྱང་གྲགས་70ལྷག་སོང་བའི་སར། གངྒཱའི་ཀླུང་ཡོད་པའི་ལྷོ་ངོས་སུ་ལྗོངས་ཆེན་མི་ཁྱིམ་གྱི་སར་རབ་ཏུ་གཏམས་པ་ཞིག་ཡོད། དེའི་ཤར་ལྷོའི་མཚམས་སུ་མཆོད་རྟེན་ཆེན་པོ་ཞིག་ཡོད་པ་ནི། སྟོན་པ་ཉིན་ཞག་གཅིག་བཞུགས་ཏེ་ཆོས་བསྟན་པའི་གནས་སོ། དེ་ནི་ཤར་ཕྱོགས་སུ་ནགས་ཆེན་པོའི་ནང་ན་བརྒྱུད་དེ་རྒྱང་གྲགས་100ལྷག་ཕྱིན་པ་ན། རྒྱུ་ཡི་ནི་ར་ཞེས་པའི་ལྗོངས་ཆེན་པོ་ཡོད་དོ། དེ་ཡི་གཙུག་ལག་ཁང་ཞིག་དང་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཡོད་པ་ནི། སྟོན་པ་ཟླ་བ་གསུམ་བཞུགས་ཏེ་ཆོས་གསུངས་པའི་གནས་སོ། དེའི་བྱང་ཕྱོགས་སུ་རྒྱང་གྲགས་གཉིས་གསུམ་ཕྱིན་པ་ན། རྒྱ་ཁྱོན་རྒྱ་གྲགས་30ལྷག་ཡོད་པའི་མཚོ་ཡི་ནང་དུ། དུས་བཞི་ཀར་མེ་ཏོག་པད་མ་ཆེ་ཞིང་རྒྱས་པ་ཞིག་ཡོད་དོ། ཐང་སན་ལམ་ཡིག་གི་ས་བཅད་དགུ་པ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།